ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཕྱི་ནང་ཡོངས་ཀྱི་བོད་མི་རྣམས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་ལས་རིམ་གཙོ་སྐྱོང་ཞུ་མཁན་དགའ་གདོང་དབང་གྲགས་ཡིན། རིང་མིན་སྤྱི་ཟླ་7་པའི་ཚེས་3་ནས་14་བར་ལ་ཡང་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་རུ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་མང་ཚོགས་ལ་ཡང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33་པ་འདི་ཨ་ནི་སྩལ་གནང་རྒྱུའི་ཐུགས་གཏན་འཁེལ་ཡོད་པ་རེད། དེ་རིང་གི་ང་ཚོའི་ལེ་ཚན་དེའི་ནང་ལོགས་ལ་ཡང་ཨ་ནི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་པོ་བྱ་དོ་རིན་པོ་ཆེ་ལགས་མཆོག་ལ་ཡང་ཆེད་བཅར་ཞུས་ཏེ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ངོ་སྤྲོད་དང་ད་ག་ནང་བཞིན་ཨ་ནི་སྐབས་དེའི་དུས་ལ་ཡང་ཆོས་ཞུ་བའི་ངོས་ནས་སྤང་བླང་དགེ་སྒྲུབ་ག་རེ་གནང་དགོས་མིན་དང་ཆོས་ཕྱོགས་ཀྱི་གནང་སྒོ་ད་ག་ནང་བཞིན་ཨ་ནི་སྤྱི་དབང་འདི་ཞུས་པའི་ཕན་ཡོན་སོགས་སྐོར་ལ་ཡང་ཨ་ནི་གླེང་མོལ་ཞུ་གི་ཡིན། རིན་པོ་ཆེ་མཆོག་དེ་རིང་ང་ཚོའི་ལེ་ཚན་ཐོག་ལ་ཡང་ཕེབས་པ་ཡང་ངས་ང་ཚོའི་རླུང་འཕྲིན་ཁང་གི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འོ་ད་ཁྱེད་རང་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ཐོག་མར་དེ་རིན་པོ་ཆེ་མཆོག་ད་ང་དེ་བཀའ་འདྲི་ཞུ་གི་ཡིན། ད་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དེ་ལས་རྒྱུན་ལྡན་ནས་མང་ཚོགས་ཚོ་ད་འཚང་ཁ་ཤིག་ཤིག་གིས་ཅིག་དབང་དེ་ཞུ་ག་བཅར་གི་ཡོད་རེད། ཨ་ནི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་ཡས་དེ་དུས་འཁོར་དབང་ཆེན་ཞུ་ཡས་དེ་སྤྱིར་བཏང་དེའི་གོ་དོན་དེ་ག་རེ་མཚོན་དགོས་ན་དེ་ཅིག་མང་ཚོགས་ལ་ཡ་ཅིག་སྙིང་བསྡུས་ཤིག་ངོ་སྤྲོད་གནང་ཞུ་གི་ཡིན་ཐོག་མ་དེ། འོ། ད་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྤྱིར་བཏང་བཀའ་དབང་མང་པོ་ཡོད་པའི་དཀྱིལ་ནས་དུས་འཁོར་དེ་ལ་ཡ་དབང་ཆེན། སྤྱིར་བཏང་དེ་དབང་ཆེན་དབང་ཆེན་ཐ་སྙད་ཁ་ཤས་ཁ་ཤས་དེ་ཡིན་མདོག་ཁ་པོ་རེད། ད་དུས་ཀྱི་འཁོར་ལོའི་དབང་ཆེན་བྱས་བྱས་དེ་འདྲས་ཡོད་བསྡད་པ་དེ། རྡུལ་ཚོན་གྱི་དཀྱིལ་འཁོར་འབྲི་བཞེངས་ཀྱིས་མཚོན་པའི་སྔོན་འགྲོའི་ཆོ་ག་དཔེ་དེ་རྒྱས་ཤོས་གཅིག་གི་ཐོག་ནས་ཨ་ནི་བཀའ་དབང་ཅིག་གནང་གི་ཡོད་པ་ཡིན་ཙང་དབང་ཆེན་ཞེས་པའི་ཐ་སྙད་ཅིག་ཐོགས་པ་ཡིན་པ་འདྲ་བསམ་གྱི་འདུག་ད་ཆོ་ག་རྒྱས་ཤོས་གཅིག་དང་འབྲེལ་ནས་དཔེར་ན་ས་དཀར་སྐྱོན་ཡ་ཆོ་དཀར་སྐྱོན་ཡ་དེ་ཚོ་གང་ག་འདུག་ཨ། དེ་ཚོ་ད་དབང་གཞན་དག་ལ་དེ་འདྲའི་མི་དེ་ནང་ཆོ་གའི་ནང་བཅུག་ན་དེ་ཆོག་པ་རེད་དེ། ད་ལྟའི་ཕྱག་ལེན་ལ་དེ་འདྲའི་རྒྱས་པོ་མི་འདུག་ཨང་། འོ་དེ་འདྲའི་གི་ཐོག་ནས་དུས་འཁོར་དབང་ཆེན། ད་ཁོ་མང་ཚོགས་ཚོ་གི་ཞེ་པོ་ཅིག་གི་གལ་ཆེན་པོ་བྱེད་ཡ་དང་དེ་གནད་འགག་ག་རེ་རེད་ཞུས་པ་ཡིན་ན། རྒྱུ་མཚན་གཉིས་རེད་བསམ་གྱི་འདུག་ཐུན་མོང་བའི་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྒྱུད་སྡེ་བཞི་གསུང་ཡག་གི་དང་པོའི་འབྱུང་ཁུངས་ཀྱི་བཟོ་འདྲ་ཅིག་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དུས་ཀྱི་འཁོར་ལོའི་སྐུ་རུ་བཞེངས་བྱས་དུས་འཁོར་གསུངས་པ་དང་མཉམ་དུ་ཨ་ནི་རྒྱུད་སྡེ་བཞི་གི་ཨ་ནི་ཆོས་དེ་གའི་ཚང་མ་དེ་ནས་མར་བྱུང་བ་རེད་གསུང་ཡ་ཅིག་གི་བཀའ་མོལ་གཅིག་ཡོད་རེད། དེ་རྒྱུ་མཚན་གཅིག་རེད། ཨ་ནི་རྒྱུ་མཚན་གཉིས་པ་གཅིག་དེ་དེ་ང་རང་ཚོའི་ད་བྱང་ཕྱོགས་ཤམྦྷ་ལ་ཟེར་དེ་ལ་ཡ་ཅིག་མ་འོངས་པ་ལ་ཡ་རིགས་ལྡན་ཨ་ནི་25་པ་དེ་གིས་ཨ་ནི་ཅིག་མི་མཐུན་པའི་ཕྱོགས་གང་ག་ཕར་བཅོམ་བྱས་རྫོགས་ལྡན་གསར་པ་ཅིག་བསྐྲུན་གནང་གི་རེད། དེ་འདྲ་ཡིན་ཙང་དེ་ལ་ཡ་དུས་འཁོར་ཐུན་མོང་མ་ཡིན་པའི་ཉམས་བཞེས་གནང་གི་ཡོད་པ་ཡིན་ཙང་ང་རང་ཚོས་དེ་ལ་ཡ་ཅིག་ད་ཅིག་སྐྱེ་བ་ལེན་ཟེར་ན་མི་འདུག་འོ་རིགས་ལྡན་དེ་ཚོའི་རྗེས་སུ་འཛིན་ཡག་དང་དེ་འདྲའི་གི་ཐོག་ལ་ད་ལྟ་ནས་དུས་འཁོར་དབང་ཞུ་ཡ་དེ་འདྲ་དེ་འདྲའི་གི་ཅིག་ཞུས་པ་ཡིན་ན་བག་ཆགས་བཟང་པོ་བཞག་གི་ཡོད་པ། འོ་དེ་འདྲ་ཅིག་རེད། ད་ཐུན་མོང་མ་ཡིན་པའི་གི་འགྲེལ་བཤད་བརྒྱབ་པ་ཡིན་ན་དུས་འཁོར་དབང་ཞུ་ཡ་དེ་རྒྱུད་སྡེ་མང་པོ་གསུངས་པའི་དཀྱིལ་ནས་དཔེ་དེ་ཅིག་བརྗོད་བྱའི་སྙིང་པོའི་མཐར་ཐུག་གི་དོན་དེ་དུས་འཁོར་ནང་ནས་གསུང་གི་ཡོད་རེད། སངས་རྒྱས་ཀྱི་གོ་འཕང་སྐུ་ཐུགས་ཟུང་དུ་འཇུག་པའི་ཟུང་འཇུག་གི་གནད་ཐུན་མོང་མ་ཡིན་པ་དེ་དུས་འཁོར་ནང་ནས་གསུང་གི་ཡོད་རེད། དེ་ཡིན་ཙང་དུས་འཁོར་ལ་གསལ་བའི་རྒྱུད། རྒྱུད་སྡེ་གཞན་དག་ལ་སྦས་པའི་རྒྱུད། འོ་དེ་འདྲའི་ཐོག་ནས་དུས་འཁོར་རྩ་ཆེ་ཤོས་ཆགས་ཡ་དང་དུས་འཁོར་གལ་ཆེ་ཤོས་ཆགས་ཡ་འོ་དེ་འདྲའི་ཡིན་པ་འདྲ། ལགས་སོ་རྒན་ལགས། འདི་འདྲའི་ཞུ་དུས་ངོ་མ་ད་ནམ་རྒྱུན་གྱི་དབང་ནམ་རྒྱུན་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་རེད། ད་ག་ནང་བཞིན་ཆོས་བརྒྱུད་ཁག་གི་བླ་ཆེན་ཁག་གི་དབང་གནང་དུས་སྒང་པ་ཡ་ད་ལྟ་སྨན་བླའི་དབང་དང་ཚེ་དབང་ལ་དབང་མང་པོ་ཞིག་གནང་གནང་འདུག་འདི་ད་ད་ལྟ་དུས་འཁོར་དབང་ཆེན་གསུང་དུས་སྒང་པ་ལ་ཡ་ཅིག་ཁོ་རང་དབང་གི་ནང་ལོགས་ཀྱི་ནང་དོན་གྱི་ཆ་ནས་ད་ཁྱད་པར་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཡིན་ལགས། རེད། ད་ད་ལྟ་དབང་ཆེན་ཟེར་དགོས་ཡ་དེ་དབང་གཞན་དག་གི་དེ་ཐེབས་ཆག་རེད། ད་འདི་དེ་ཡག་ཤོས་རེད། དེ་འདྲའི་སྐད་ཆ་རང་མ་རེད། ད་ས་ཆོག་གིས་མཚོན་པའི་དཀྱིལ་འཁོར་འབྲི་བཞེངས་ཀྱིས་མཚོན་པའི་ས་དཀར་ཆོས་དཀར་གྱིས་མཚོན་པའི་ཨ་ནི་དཔེ་དེ་དབང་གི་ཅིག་ཡན་ལག་ཏུ་གྱུར་པའི་ཆོ་གའི་རྣམ་གཞག་དེ་གའི་དེ་རྒྱ་ཆེ་ཤོས་གཅིག་དང་འབྲེལ་ནས་ཨ་ནི་དབང་དེ་གནང་གི་ཡོད་པ་ཡིན་ཙང་དབང་ཆེན་ཟེར་ཅིག་ཡིན་པ་འདྲ་བསམ་འདུག་ལགས་སོ་རྒན་ལགས། ད་སྐབས་དེའི་དུས་ལ་ཡ་ད་མང་ཚོགས་མང་པོ་ཞིག་འཛམ་གླིང་ཡུལ་གྲུ་ཀུན་ནས་ནང་པའི་དད་ལྡན་པ་མང་པོ་ཞིག་ད་དུས་འཁོར་དབང་ཆེན་ཞུ་བར་འདུག་སེ་བཅར་གནང་གི་ཡོད་རེད། ང་ཚོ་སྤྱིར་བཏང་ནས་དབང་ཞུས་གནང་དུས་སྒང་པ་ཡང་ཅིག་བླ་མ་དང་སློབ་མའི་ངོས་ནས་ཅིག་ག་ལོ་རེད་སྤང་བླང་དགེ་སྒྲུབ་ཀྱི་ཅིག་གནང་སྒོ་ཁག་ཡོད་རེད། དུས་འཁོར་དབང་ཆེན་ཞུ་བར་བཅར་དུས་སྒང་པ་ཆོས་ཞུ་བའི་ངོས་ནས་ཅིག་སྤང་བླང་དགེ་སྒྲུབ་དང་དམ་ཚིག་ག་རེ་སྲུང་དགོས་ཡོད་ན་ཅིག་དང་། འོ། ཀུན་སློང་། ད་སྤྱིར་བཏང་ནས་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། དེའི་དྲི་བ་དེ་ཧ་ལས་པའི་དྲི་བ་རྒྱ་ཆེན་པོ་ཅིག་རེད། དེ་རྡོག་རྡོག་ཅིག་དེ་ངས་ཞུ་ཐུབ་ཡ་ཅིག་ཕལ་ཆེར་མེད་པ་འདྲ་བོ་རེད། ཡིན་ནའི་ད་ང་རའི་གང་ཐུབ་ཐུབ་ཅིག་གིས་ད་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན། ནང་པ་ཡིན་པའི་ཆ་ནས་ཨ་ནི་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་ཐོག་ལ་ཡ་གང་ལ་གང་འཚམ་ཅིག་གིས་རྒྱུས་ཡོད་པ་ཅིག་དགོས་ཡ་རེད་བསམ་འདུག་ཨ་ནི་དེའི་སྒང་དེ་ལ་ཡ་ཐེག་པ་ཆེན་པོའི་ཆོས་ཅིག་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་དོན་དུ་ ཨ་ནི་ཅིག་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པ་འདྲ་བོ་ཅིག་གི་དེ་འདྲའི་གི་སྙིང་རྗེ་ཆེན་པོ་ལ་ཡ་གོ་བ་ཆགས་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ་ཅིག་རེ་འདུན་ཡོད་བསྡད་པ། འོ་དེ་འདྲའི་ཅིག་གི་ད་གང་ལྟར་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་ཟིན་པ་ཟེར་ཡ་དེ་མེད་ཐབས་མེད་པའི་ཅ་ལག་ཅིག་རེད། ཨ་ནི་དེའི་སྒང་དེ་ལ་ཡ་འདི་སྔགས་ཀྱི་ཆོས་དེའི་ནང་ནས་ཡང་གསང་སྔགས་བླ་མེད་ཀྱི་ཆོས་སྐོར་དཔེ་མཐོ་ཤོས་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་ཅིག་གསང་སྔགས་བླ་མེད་ཀྱི་ཉམས་ལེན་གྱི་ཐོག་ནས་ད་གཙོ་བོ་ཉམས་ལེན་ག་རེ་ཟེར་ན་གསང་སྔགས་བླ་མེད་ཟེར་ཡ་དེ་ཅིག་དོ་སྣང་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་མགྱོགས་པོ་མགྱོགས་པོ་ཅིག་ལ་བདེ་བ་ཅིག་དང་ང་མགྱོགས་པོ་མགྱོགས་པོ་སྐྱིད་པ་ཅིག་ཡོང་ཡ་གི་དོན་དག་ལ་བྱེད་པའི་སྐད་ཆ་མིན་པ་ཡིན་པ་རེད། རང་ལས་ཀྱང་གཞན་གལ་ཆེ་བ་ཅིག་བརྩིས་བྱས་སེམས་ཅན་གཞན་དག་དེ་གི་དེ་ད་མཐའ་ཡས་པའི་སེམས་ཅན་གཞན་དག་དེ་གི་དེ་ཚང་མ་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ཡ་ཅིག་གི་དོན་དག་ལ་མྱུར་དུ་ཨ་ནི་པའི་སངས་རྒྱས་ཀྱི་སྐུ་དང་སངས་རྒྱས་ཀྱི་ཐུགས་ཟུང་དུ་འཇུག་པའི་སྐུ་ཐུགས་ངོ་བོ་དབྱེར་མེད་འགྲུབ་ཡ་གི་ཨ་ནི་དེ་འདྲའི་གི་ད་ཉམས་ལེན་ཅིག་མགྱོགས་ནས་མྱུར་དུ་བྱེད་དགོས་ཀྱི་འདུག་བསམ་པ་ཅིག་གི་དེ་འདྲའི་གི་ཐུན་མོང་མ་ཡིན་པའི་གསང་སྔགས་བླ་མེད་ཀྱི་སྐུ་ཐུགས་ཟུང་དུ་འཇུག་པའི་ཟུང་འཇུག་ཟེར་ཅིག་ཡོད་རེད། ཟུང་འཇུག་ཟེར་ན་མཉམ་དུ་ད་སངས་རྒྱས་ཀྱི་ས་ལ་སྐུ་དང་ཐུགས་ངོ་བོ་དབྱེར་མེད་ཡིན་པ་རེད། དེ་འདྲའི་ཅིག་གི་ཉམས་ལེན་ཅིག་དེ་ད་ག་པར་འདུག་ཟེར་ན་དེ་མདོ་གི་ནང་ནས་ཡོང་ཡ་མེད་ཡིན་པ་རེད། རྒྱུད་སྡེ་འོག་མ་ལ་ཡོང་ཡ་མེད་ཡིན་པ་རེད། ད་སྔགས་བླ་མེད་དེའི་ནང་ནས་ཀྱང་དེའི་གནད་གསལ་བ་སྟོན་ཡ་དེ་དུས་འཁོར་ནང་ནས་ཡོད་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ད་དུས་འཁོར་གྱི་དེ་འདྲ་ཅིག་གི་ད་ཉམས་ལེན་ཐུན་མོང་མ་ཡིན་པ་ཅིག་ད་འདི་གནད་ཆེན་པོ་ཅིག་རེད་ཤག་བསམ་པའི་ཐོག་ནས་ཨ་ནི་ཅིག་སྤང་བླང་གི་ད་འཇུག་ལྡོག་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་ཅིག་ག་ཚད་ཐུབ་ཐུབ་ཀྱི་ད་ཅིག་གཞན་ཕན་གྱི་བསམ་མནོ་གཙོ་ཆེ་ཤོས་ཅིག་བྱས། རང་དོན་ཡིད་བྱེད་ཀྱི་བློ་དེ་གང་ཉུང་ཉུང་རུ་ཅིག་བྱས། གཞན་ཕན་གྱི་བློ་དེ་ཅིག་རྒྱ་ཆེ་ཤོས་ཅིག་བྱས། འོ་ནམ་རྒྱུན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་བཀའ་གནང་གི་འདུག་ཨང་། གོ་བདེ་པོའི་ཐོག་ནས་འོ་ཅིག་བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་ཡང་གཞན་ལ་གནོད་པའི་ལས་མི་བྱེད་བསམ་པ་ཅིག་གིས་ད་གཙོ་བོ་ཀུན་སློང་བསམ་མནོ་དེ་འདྲ་ཅིག་དགོས་ཀྱི་རེད་ཅེས་གསུང་ཡ་དེ་ད་དམ་ཚིག་གཙོ་བོ་རེད་བསམ་གྱི་འདུག་འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ལྷ་དང་བླ་མ་ལ་ཡིད་ཆེས་ཡོད་པ། ཨ་ནི་དད་པ་དམ་ཚིག་གཡོ་བ་མེད་པ། ཨ་ནི་འོ་དེ་ཚོ་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ་རྒན་ལགས། རིན་པོ་ཆེ་ད་ང་ད་ལྟ་དེ་ཅིག་བཀའ་འདྲི་ཞུ་ཡིན། རིན་པོ་ཆེ་མཆོག་ལ་ཡ་ད་སྤྱིར་བཏང་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་གསུང་ཆོས་གནང་དུས་སྐབས་ལ་ཡ་ཨ་ནི་སྤྱིར་བཏང་གི་གསུང་ཆོས་དང་ད་ག་ནང་བཞིན་དབང་ལ་ཡ་ཅིག་ག་ལབ་དགོས་རེད། དབང་འདི་ཡང་སྤྱིར་བཏང་ང་ཚོ་ཆོས་ཞུ་བ་ཚོའི་ངོས་ནས་ཞུ་དུས་སྐབས་ལ་ཅིག་དབང་གི་ད་ཁས་ལེན་དམ་བཅའ་དེ་མ་གསུངས་པ་ཡིན་པ་ཡིན་ན་ད་ང་རང་གི་གོ་ཡ་ལ་ཡ་ད་བླ་མ་དང་སློབ་མའི་གི་དམ་ཚིག་དེ་དཔེ་གལ་ཆེན་པོ་རེད་གསུང་གི་འདུག་འདི་གལ་སྲིད་སློབ་མའི་ངོས་ནས་དབང་ཞུ་བ་ཙམ་གྱིས་མ་ཡིན་པ་འདི་གི་ཁས་ལེན་དེ་ཏག་ཏག་ཅིག་མ་གསུངས་པ་ཡིན་པ་ཡིན་ན་འདི་ལ་ཡང་ཉེས་དམིགས་ཆེན་པོ་ཅིག་ཡང་ཡོད་ས་རེད། དེ་ཆོས་ཞུ་བ་ཚོ་མང་པོ་ཅིག་ད་ང་ཚོ་བོད་པ་ཡིན་ན་མང་ཆེ་ད་དབང་ཞུ་ཡ་ལ་ཡ་དཔེ་དགའ། སྐྱབས་མགོན་རིན་པོ་ཆེ་ལོ་རྟག་པར་གསུངས་བསྡད་ཀྱི་ཡོད་རེད། ད་གསུང་ཆོས་ལ་ཞེ་དྲག་བཅར་གྱི་མི་འདུག་དབང་ལ་ཡ་འཚང་ཁ་ཤིག་ཤིག་བཅར་གྱི་འདུག་ད་དབང་དེ་ལ་ཡ་ཉེས་དམིགས་ཅིག་ཡོད་ས་རེད། དེ་ཅིག་མང་ཚོགས་ལ་ཡ་གོ་བདེ་པོ་བྱས་གསུངས་པ་ཡིན་ན་བླ་སློབ་ཀྱི་དམ་ཚིག་ལ་དེ་གོ་བདེ་པོ་བྱས་གསུངས་པ་ལས་དང་པོ་བ་ལ་དེ་ག་འདྲས་ཅིག་ངོ་སྤྲོད་གནང་ཡོད་ན་རིན་པོ་ཆེ། ད་དེ་ང་རང་ཚོའི་དེའི་ལུགས་སྲོལ་དེ་གསར་དུ་བཙུགས་པ་ཡང་མ་རེད། མི་དང་པོ་དང་པོ་མི་ཆུ་མགོ་གངས་ལ་ཐུག་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ནས་ཨ་ནི་དངོས་སུ་གསལ་བསྡད་པ་ཅིག་རེད། ད་ལྟ་དཔེར་ན་ངས་དེ་དཔེ་མཚོན་ལུང་ཅིག་དྲངས་པ་ཡིན་ན། གསང་འདུས་རྩ་རྒྱུད་ཀྱི་ནང་ལ་སེམས་ཅན་མཚམས་མེད་ལ་སོགས་པ་སྡིག་པ་ཆེན་པོ་བྱས་པས་ཀྱང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འགྲུབ། སྙིང་ནས་སློབ་དཔོན་མེད་པ་ན། བསྒྲུབས་ཀྱང་འགྲུབ་པ་ཡོང་མི་འགྱུར། དཔེ་དེ་སྡིག་པ་ཆེན་པོ་ཞེ་པོ་བྱས་བསྡད་མཁན་གྱི་མཚམས་མེད་ཀྱི་ལས་བྱས་བསྡད་མཁན་དེ་འདྲ་ཅིག་ཡིན་ན་ཡང་དངོས་གནས་སོ་སོའི་སྔོན་ཆད་ལ་འགྱོད་སྡོམ་དང་ཅིག་ཕྱིན་ཆད་སྡོམ་སེམས་འདི་གི་ཐོག་ནས་ཨ་ནི་སྔགས་ཀྱི་ལམ་ལ་ཞུགས་པ་ཡིན་ན་དཔེ་དེ་ཚེ་འདི་ལ་ཡ་ཅིག་རྟོགས་པ་མཐོན་པོ་རྙེད་ཐུབ་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་གི་ནུས་པ་ཡོད། ད་སོ་སོའི་དང་པོ་རྦད་དེ་དད་པ་བྱས། བླ་མ་བསྟེན། ཨ་ནི་དེའི་རྗེས་ལ་ཡང་བླ་མའི་བཀའ་དང་འགལ། དམ་ཚིག་དང་འགལ། ཨ་ནི་བླ་མ་ལ་བརྙས་སྨོད་བྱས། འོ་དེ་འདྲ་ཅིག་སྙིང་ནས་སློབ་དཔོན་མེད་པ་ན་བསྒྲུབས་ཀྱང་འགྲུབ་པ་ཡོང་མི་འགྱུར། ཨ་ནི་ཅིག་སོ་སོའི་རྟོགས་པ་གོང་འཕེལ་དུ་འགྲོ་ཟེར་ཡ་དེ་ཡོང་གི་མ་རེད་ཅེས་བྱས། མི་རྡོ་རྗེ་འཆང་རང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་ཡང་འདུག་སེ་བཀའ་གནང་བ་ཅིག་རེད། འོ་དེ་དངོས་གནས་དྲང་གནས་བླ་མ་སློབ་མའི་དམ་ཚིག་ཟེར་ཡ་དེ། བླ་མ་བསྟེན་དང་མ་བསྟེན་ཟེར་མཁན་དེ་རང་དབང་རེད། ང་ཚོ་ནང་པའི་ཆོས་དེ་དངོས་གནས་དྲང་གནས་གུ་ཡངས་པོ་ཞེ་པོ་ཅིག་རེད། བསྟེན་དང་མ་བསྟེན་ཟེར་མཁན་དེ་རང་དབང་རེད། ཨ་ལས་དང་པོ་རང་དབང་ཕར་བཞག་ནས་བླ་མ་དེ་ཚད་དང་ལྡན་པ་ཡིན་མིན་བརྟག་དཔྱད་ལ་ཡ་རྦད་དེ་རྒྱུན་རིང་པོའི་བར་དུ་བྱོས། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད། སྔགས་ནས་བཤད་པའི་བླ་མའི་མཚན་ཉིད་ཚང་གི་འདུག་ག་མི་འདུག་ལྟོས། འོ་དེ་འདྲའི་གསུངས་ཡོད་རེད། བླ་མའི་མཚན་ཉིད། སློབ་མའི་མཚན་ཉིད། སློབ་མ་ལ་ཡིན་ན་ཡང་རྦད་དེ་དད་པ་ཡོད་པ། བློ་གཟུ་བོར་གནས་པ། རྣམ་དཔྱོད་དང་ལྡན་པ། འོ་དེ་འདྲས་ཡོད་རེད། ད་དེ་འདྲས་ཅིག་གི་བླ་མ་སློབ་མའི་མཚན་ཉིད་རྦད་དེ་ཡོངས་སུ་རྫོགས་པ་ཅིག་ད་དཔེ་སོ་སོའི་གོ་བ་རུ་ཅིག་རྙེད་བྱས། ད་ངས་བླ་མ་བསྟེན་བསམ་པ་ཅིག་གི་ཐོག་ནས་དེའི་སྐུ་མདུན་ནས་ཨ་ནི་སྤྱིར་བཏང་གསུང་ཆོས་ཞུ་བ་ཙམ་མ་ཡིན་པ། དེ་ལྷག་དོན་རྒྱུད་སྡེ་ཆེན་པོའི་དབང་ཞུས། འོ་འདུག་སེ་བྱས་པ་ཡིན་ན། དེ་ནས་བཟུང་སྟེ་ཨ་ནི་བླ་སློབ་ཀྱི་དམ་ཚིག་དེ་ངེས་པ་ཅན་དུ་སྲུང་དགོས་ཡ་ཅིག་རེད་མ་གཏོགས། ཅིག་གི་ད་ཅ་ལག་འཚོང་པའི་བཟོ་འདྲ་ཅིག་དེ་རིང་བདག་པོ་བརྒྱབ་ཡ་སང་ཉིན་ཅ་ལག་དེ་ཆོ་མི་འདུག་ཟེར་ནས་ཕར་སློག་པའི་བཟོ་འདྲ་དེ་འདྲས་ཡོང་ཡ་ཡོད་མ་རེད། འོ་དེ་བྱས་པ་ཡིན་ན་གྱོང་དེ་སུ་རག་གི་ཡོད་རེད་བྱས་པ་ཡིན་ན། ཨ་ནི་རང་ཉིད་སློབ་མ་རང་ཉིད་ལ་ཡ་ཨ་ནི་གྱོང་རག་ཡ་ཅིག་རེད། ངས་ད་གིན་ལུང་འདྲེན་ཞུས་པ་དེ་རེད། ལགས་སོ། རིན་པོ་ཆེ་ད་ང་ད་འདི་གསུང་ཡང་སྤྱིར་བཏང་ང་ཚོ་ནམ་རྒྱུན་གསུང་ཆོས་དང་ཡང་དབང་ལ་ཡ་ཅིག་ཁྱད་པར་དང་གསུང་ཆོས་ཞུས་པ་གི་དུས་གསུང་ཆོས་ཞུས་པ་དང་དབང་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་དབང་ཞུ་དུས་ང་དམིགས་བསལ་གྱི་ད་ཅིག་ད་འདི་གསུང་འདུག་ལགས་སོ། དེ་ཁས་ལེན་ཞུ། ད་དེ་སྤྱིར་བཏང་གསུང་ཆོས་ཞུ་ཟེར་དེ་ད་འདི་རེད་བ། ད་བླ་མ་དེའི་ཁྱད་ཆོས་ག་རེ་ཞིག་འདུག་ཡོན་ཏན་ག་འདྲ་ཞིག་དང་ལྡན་གྱི་འདུག་ཚད་ལོངས་ཀྱི་འདུག་དང་མ་འདུག་ཟེར་དེ་གཙོ་བོ་ཀུན་སྤྱོད་ཅིག་ཡིན་གྱི་རེད་དེ། གཙོ་བོ་ཨ་ནི་ཅིག་གང་མ་བརྗོད་གཞི་མ་གསུང་ཡག་གི་བརྗོད་བྱའི་དོན་དེ་ལ་ཡ་ཨ་ནི་ཅིག་སོ་སོ་རང་རྒྱུད་ལ་ཅིག་ཕན་ཐོགས་ཡོང་དང་མ་ཡོང་ལྟ་ཡ་དེ་ད་གཙོ་བོ་རེད་བ། ཨོ་དེ་འདྲས་ཅིག་ཡིན་དུས་ཨ་ལས་ངན་ལ་བརྟག་དཔྱད་བྱེད་དུས་དེའི་སྐད་ཆ་དེ་ཉན་དགོས་རེད་མ་གཏོགས་ཅིག་སྐད་ཆ་དེ་མ་ཉན་པ་ཨེ་ནི་ལམ་སང་ཡོང་ཡ་མི་འདུག་བ། ཨོ་དེ་འདྲས་ཅིག་ཡིན་པའི་ཆ་ནས་ལམ་སང་དང་པོ་ནས་ཨ་ནི་ཅིག་སྤྱི་བྱིངས་ཀྱི་ཨ་ནི་ཅིག་བླང་དོར་གྱི་རྣམ་གཞག་བསྟན་ཡ་ཨ་ནི་དེ་ཚོ་མདོ་དང་མཐུན་གྱི་འདུག་པས། རྒྱུད་དང་མཐུན་གྱི་འདུག་པས། རྒྱུད་དང་འགལ་གྱི་འདུག་པས། མདོ་དང་འགལ་གྱི་འདུག་པས། ཨ་ནི་ཅིག་དེ་འདྲས་ཀྱི་བརྟག་དཔྱད་བྱས་དོ་སྣང་བྱས་ཨ་ནི་དེའི་ཞལ་ནས་གསུངས་པ་དེ་དང་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ལག་ལེན་གཉིས་དེ་ཏག་ཏག་མགོ་ཐུག་པ་ཅིག་ཡོང་གི་འདུག་པས། ཡང་ཁ་ནས་སྐད་ཆ་སྙན་པོ་ཞེ་པོ་ཅིག་ཡོད་པ་ཅིག་ལ་ལག་ལེན་དེ་དེ་སྤོ་ཀྱོག་སང་སང་ཡོད་དེ་ངེས་ཅིག་དེ་འདྲས་རེད་འདུག་བརྟག་དཔྱད་ནན་ཏན་བྱས། འོ་དེ་འདྲས་ཡིན་དུས་ཐོག་མར་ཡིན་ནི་ཅིག་ཆོས་ཅིག་ཉན་པའི་སྐབས་ལ་ཨ་ནི་བླ་མ་སློབ་མའི་འབྲེལ་བ་མ་བཞག་པ་བྱས་བྱས་ཨ་ནི་འདུག་བྱས་ནས་ཆོས་ཉན་བྱས་བརྟག་དཔྱད་བྱས་ཟེར་དེ་མི་མདོ་དང་རྒྱུད་ཀྱི་དགོངས་པ་རེད། དེ་རྒྱས་པ་ཅིག་མ་རེད། ད་དེ་ནས་དབང་ཟེར་ཡ་དེ་ལ་ང་དབང་བརྟག་དཔྱད་བྱེད་ཀྱི་ཡོད་ཟེར་ཡ་ཅིག་གི་ལུགས་སྲོལ་རྒྱུད་དང་དེ་ནས་ག་པ་ནས་གསུངས་ཡོད་མ་རེད། ད་བརྟག་དཔྱད་ནན་ཏན་བྱས་པའི་རྗེས་ལ་ཨ་ནི་གཏན་འཁེལ་ནས་གཞི་ནས་དབང་ཞུ་དགོས་རེད་མ་གཏོགས་ཅིག་ང་དབང་ཞུ་ཡ་དེ་ད་ལྟ་བརྟག་དཔྱད་བྱས་ནས་ཞུ་གི་ཡོད་ཟེར་ཡ་ཅིག་སྐད་ཆ་ཡོད་མ་རེད། དེ་ཡིན་དུས་སྤྱི་བྱིངས་གསུང་ཆོས་ཞུ་སྟངས་དང་དབང་ཞུ་བའི་སྐབས་ལ་ཨ་ནི་དམ་ཚིག་ཟེར་ཡ་དེ་ཁྱད་པར་ཡོད་པ་དེ་འདུག་སེ་རེད། སྤྱི་བྱིངས་གསུང་ཆོས་ཞུ་བའི་སྐབས་ལ་ཨ་ལས་སྔོན་ལ་བརྟག་དཔྱད་བྱས། ཨ་ནི་སོ་སོ་དད་པ་བྱུང་སོང་ན་སོ་སོའི་དགེ་རྒན་བསྟེན། དགེ་རྒན་བསྟེན་ཚར་བའི་རྗེས་ལ་ཨ་ནི་བླ་མ་སློབ་མའི་གི་ཅིག་ཚད་ཁོ་རང་ས་མཚམས་དང་སྒྲིག་ཁྲིམས་ཅིག་ཡོང་གི་རེད། ཨོ་དེ་དེ་དང་མ་འགལ་བའི་ཐབས་ལ་ཡ་སོ་སོ་འབད། མི་ལམ་རིམ་ཆེན་མོའི་ནང་ལ་གསུངས་ཡོད་རེད། རང་ཁེ་འདོད་ལ་གྱོང་མི་འདོད་པའི་ཕྱིར། རང་ཉིད་ཁེ་འདོད་པ་ཅིག་དང་གྱོང་འདོད་ཀྱི་མེད་པ་ཡིན་ན་ཨ་ནི་ཡིན་ལུགས་ཚུལ་མཐུན་བསྟེན་པ་ཡིན་ན། རྟོགས་པ་རྒྱུད་ལ་སྐྱེ་ཡག་གི་མཚོན་པའི་ཉམས་རྟོགས་རྒྱུད་ལ་སྐྱེ་ཡག་གི་མཚོན་པའི་ཁེ་བཟང་དེ་གི་དེ་ཡོང་གི་རེད། ད་ཨ་ནི་དེ་མ་བྱས་པ་བྱས་ཨ་ནི་དམ་ཚིག་དང་འགལ་ཨ་ནི་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་ལ་དཔག་པ་ཅིག་གི་ཉེས་དམིགས་ཆེན་པོ་བྱས་རྗེས་ཨ་ནི་སོ་སོར་སྡུག་བསྔལ་སྣ་ཚོགས་ཡོང་ཡག་རེད། ཨོ་དེ་ཡིན་ཙང་རང་ཉིད་ཁེ་འདོད་དང་གྱོང་མི་འདོད་པ་ཡིན་པའི་ཆ་ནས་ཨ་ནི་དང་པོ་བརྟག་དཔྱད་བྱས་ཨ་ནི་དེ་རྗེས་ལ་ཡ་ཡིན་ལུགས་ཚུལ་མཐུན་བྱས། བླ་སློབ་དམ་ཚིག་དང་མ་འགལ་བ་བྱས་གསུང་གི་དེ་འདྲ་ཡིན་དུས་དང་པོ་མདོ་ཕྱོགས་ཀྱི་གསུང་ཆོས་སྤྱི་བྱིངས་དེ་ལ་ལམ་སང་བླ་སློབ་ཀྱི་དམ་ཚིག་ཕལ་ཆེར་དགོས་ཡ་ཨེ་ཡིན་བསམ་བསམ་རེ་ཅིག་འདུག་དེ་བླ་སློབ་དམ་ཚིག་ཡོད་ཚར་བའི་རྗེས་ལ་ཡང་བླ་སློབ་དམ་ཚིག་དགོས་ཀྱི་མ་རེད་ཟེར་བ་དེ་རེད་ཡང་མ་རེད། བླ་སློབ་བསྟེན་ཚར་བའི་རྗེས་ལ་བླ་སློབ་དམ་ཚིག་དགོས་ཀྱི་མ་རེད་ཟེར་དེ་འདྲ་ཡང་མ་རེད། ད་སྔགས་ཀྱི་དབང་ཟེར་དེ་ལ་བླ་མ་སློབ་མའི་བརྟག་དཔྱད་བྱེད་ཀྱི་ཡིན། ང་དབང་བརྟག་དཔྱད་བྱེད་ཀྱི་ཡོད་ཟེར་དེ་འདྲའི་སྐད་ཆ་ཡོད་མ་རེད། བླ་མ་སློབ་མའི་དམ་ཚིག་བཞག་པའི་ཐོག་ནས་འབྲེལ་བ་བཞག་པའི་ཐོག་ནས་དབང་ཞུ་དགོས་རེད། དེ་ཡིན་ཙང་ཁོ་ཞེ་དྲག་གི་འགན་ལྗིད་པོ་དང་ཅིག་སོ་སོའི་གི་གཟབ་གཟབ་བྱེད་དགོས་ཡ་དེ། ཆུ་སྣ་གང་འགྲོ་རླུང་བུ་ཆུ་སྣ་གང་ཁྲིད་འོ་དེ་འདྲས་མ་ཡིན་པ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་པ་རེད། ལགས་སོ། ཨ་ནི་རིན་པོ་ཆེ་ད་ཆོས་གོང་ལ་ཡ་རིན་པོ་ཆེ་མཆོག་གིས་ད་མང་ཚོགས་ལ་ཡ་ཅིག་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ངོ་སྤྲོད་དང་ད་ག་ནང་བཞིན་དེ་དབང་དེ་གི་ཨ་ནི་ག་ལབ་དགོས་རེད། དབང་དེའི་སྐབས་ལ་ཡ་མང་ཚོགས་ཆོས་ཞུ་བ་ཚོས་ཀྱི་ད་ཅིག་སྤང་བླང་གི་སྒྲུབ་སྡེ་ཡང་མང་ཚོགས་ལ་ཉེས་དམིགས་ལ་སོགས་པ་འདུག་བྱས་ནས་ད་ཞིབ་སྙིང་བསྡུས་ཀྱི་ད་འདུག་བྱས་ནས་ངོ་སྤྲོད་གནང་སོང་། ད་ང་དེ་ནས་འདི་དང་འབྲེལ་ནས་དེ་ཅིག་བཀའ་འདྲི་ཞུ་གི་ཡིན། རིན་པོ་ཆེ་མཆོག་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གསུང་ཆོས་དང་ད་ག་ནང་བཞིན་དབང་ག་དུས་གནང་པ་ཡིན་ནའི་སྔོན་འགྲོའི་ཆོས་བཤད་ཅིག་འདུག་བྱས་ནས་མང་ཚོགས་ལ་འདུག་བྱས་ནས་སྩལ་གནང་གི་འདུག་འདི་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་སྔོན་འགྲོའི་ཆོས་བཤད་དེ་དཔེ་གལ་ཆེན་པོ་ཞིག་བརྩིས་གནང་གི་འདུག་འདི་རྒྱུན་ལྡན་ནས་ད་ལོ་རོགས་ཅིག་བཞག་པ་ཡིན་ན་ད་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་བཤེས་སྤྲིང་སྐོར་ལ་ཡང་མང་ཚོགས་ལ་བཀའ་དྲིན་འདུག་བྱས་ནས་སྩལ་གནང་ཤག་སྔོན་འགྲོའི་ཆོས་བཤད་དེ་འདི་གལ་ཆེན་པོ་ག་རེ་ཅིག་ཆགས་ཡོད་ན་དེ། ད་དེ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་རེད། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེའི་ཐེག་སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ཟེར་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་འདྲ་གསུངས་ཀྱི་ཡོད་རེད། ཐུན་མོང་ལམ་སྦྱངས་མངོན་དུ་གྱུར་པ་དགོས་རེད། ད་ཐུན་མོང་ལམ་སྦྱངས་མངོན་དུ་གྱུར་པ་མི་ཉམས་རྟོགས་རྒྱུད་ལ་སྐྱེ་བ་ཅིག་དེ་འདྲ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དང་དེ་འདྲ་བའི་ཐུགས་རྒྱུད་ལ་ཡོད་པ་ཅིག་དེ་ཡོད་ཆོག་མཁན་ཅིག་དེ་ཡོང་གི་རེད་དེ། ད་ང་ཚོ་མང་ཚོགས་ཚང་མ་ང་རས་མཚོན་པའི་ཚང་མ་ལོ་ལ་ལམ་སང་ལས་སླ་པོ་དེ་མ་རེད་བ། ད་མ་རེད་དེ། ཨ་ལས་སྔོན་ལ་ནང་པ་ཡིན་པའི་ཆ་ནས་ཅིག་སྐྱབས་འགྲོ་ཟེར་མཁན་ཅིག་གིས་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་སངས་རྒྱས་དེ་སྐྱབས་སྟོན་པ་པོ། ཆོས་དེ་དངོས་གནས་སྐྱབས་ཡིན་པ། དགེ་འདུན་ཟེར་མཁན་དེ་སོ་སོའི་མིག་དཔེ་ལྟ་ས་ཡིན་པ། དེ་འདྲའི་ཅིག་ཨ་ལས་ཤེས་དགོས་ཡ། ཨ་ནི་ད་འོ་ན་ཆོས་དེ་གི་དངོས་གནས་སོ་སོ་ལ་སྐྱབས་ཀྱི་ཡོད་པ་ཡིན་ན་སྐྱབས་ལུགས་སྐྱབས་སྟངས་ཀྱི་ཨ་ནི་ཆོས་ཀྱི་ག་འདྲ་ཟེར་ནས་སྐྱབས་ཀྱི་རེད་ཟེར་དུས། ཅིག་ཚེ་འདི་གི་ཅིག་བྱ་བ་མ་ཡིན་པ་དང་སྤྱོད་པ་མ་ཡིན་པ་དང་ཅིག་བསམ་པ་ངན་པ་དང་དེ་ཚོ་ལས་ཚུར་སྡོམ་གྱི་ཡོད་པ། ཚེ་འདི་ཙམ་མ་ཡིན་པར་སྐྱེ་བ་ཕྱི་མ་ལ་ཡང་ང་ཚོ་ནང་པ་གཅིག་ཡིན་ཚར་བའི་གཞུག་དེ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་པ་ཡིན་ཙང་། སྐྱེ་བ་ཕྱི་མ་ལ་ངན་འགྲོ་བདེ་འགྲོ་ཟེར་ཡ་ཅིག་ཡོད་པ་ཡིན་ཙང་། ངན་འགྲོ་ངན་སོང་གི་གནས་ལ་མི་ལྟུང་ཡ། བདེ་འགྲོའི་རྟེན་ལ་འགྲོ་ཡག་གི་ཐབས་ལམ་ག་འདྲས་ཅིག་འཚོལ་དགོས་ཀྱི་ཡོད་པ། ཨ་ནི་བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་བདེ་འགྲོ་སྐྱེས་པ་གཅིག་པོ་གིས་འགན་འཚོ་ཡ་ཟེར་མཁན་མི་འདུག་ད་ལྟ་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་བསྡད་པ་རེད་དེ། ཅིག་མི་འདོད་པའི་སྡུག་བསྔལ་རྒྱུན་ཆད་ཡ་མེད་པ། ཨ་ནི་ཅིག་འདོད་པའི་དངོས་པོ་དེ་རྦད་དེ་དཀའ་ལས་ག་ཚད་བརྒྱབ་ན་ཡང་སྒྲུབ་ཁག་སི་སི་ཡོད་བསྡད་ཅིག་དེ་འདྲའི་ཅིག་གི་སྡུག་བསྔལ་སྣ་ཚོགས་ཅིག་ཡོང་བསྡད་པ་དེ་གིས་ག་རེ་བསྟན་པ་རེད་ཟེར་ན། འཁོར་བའི་ཆོས་ཉིད་བསྟན་པ་ཡིན་པ་རེད། དེ་ཡིན་དུས་འཁོར་བའི་ཆོས་ཉིད་ཟེར་མཁན་དེ་ག་འདྲས་ཅིག་རེད། འཁོར་བ་དེ་ལས་གྲོལ་ཐབས་ག་འདྲས་ཅིག་རེད། འོ་དེ་གས་དེ་ཚང་མ་ཅིག་ཤེས་བྱས། ད་བདག་མེད་པའི་དོན་དེ་འདྲས་ཅིག་གིས་ཡང་དག་པའི་ལྟ་བ། ཕྱིན་ཅི་མ་ལོག་པའི་བློ་དེ་འདྲས་ཅིག་གིས་ཨ་ནི་ཕྱིན་ཅི་ལོག་གི་ཉོན་མོངས་དེ་གས་དེ་ཚང་མ་ཨ་ནི་དཔེ་གཉེན་པོ་བྱས་ནས་མར་འཇོམས་ཐུབ་ཡ་ཡིན་པའི་ཅིག་གི་ཐོག་ལ་དོ་སྣང་བྱས། དེ་ཚོ་གང་ག་སོ་སོས་ཅིག་ཆོས་གསུང་ཆོས་ཞུས་ཉན། ཨ་ནི་དེའི་ཐོག་ལ་སོ་སོས་བརྟག་དཔྱད་བྱས་འདུག་བྱས་ནས་ད་ཤེས་དགོས་རེད་མ་གཏོགས་ཅིག་གིས་དེ་ཚོ་ཤེས་ཐུབ་ཡ་ཡོད་མ་རེད་པ། ལགས་འོ་དེ་ཡིན་ཙང་ཐུན་མོང་བསླབ་བྱ་ཟེར་འདི་ཞེ་དྲག་གལ་ཆེན་པོ། ཨ་ནི་དེ་བས་ཀྱང་དངོས་གནས་དྲང་གནས་སོ་སོ་རང་ཉིད་གཅིག་པུ་ཟེར་ཡ་དེ་བློ་ཆུང་ཆུང་ཡིན་པ། སེམས་ཅན་གྲངས་ལས་འདས་པ་ཟེར་དེ་དངོས་གནས་དྲང་གནས་རྒྱ་ཆེན་པོ་ཡིན་པ། སྒེར་སེམས་ཟེར་མཁན་དང་སྤྱི་སེམས་ཟེར་མཁན་དེ་ནང་ནས་སྒེར་སེམས་ཟེར་མཁན་དེ་ཅིག་དངོས་གནས་དྲང་གནས་ཀྱི་ཅིག་བློ་སྦུག་དོག་པོ་ཡིན་པ། སྤྱི་སེམས་ཟེར་མཁན་དེ་རྒྱ་ཆེན་པོ་ཡིན་པ་དེ་ཆོས་ཙམ་མ་ཡིན་པའི་དེང་སང་སྤྱི་ཚོགས་ནང་ལ་ཡོད་བསྡད་པ་དེ་རེད། ད་གཞན་དོན་ཟེར་མཁན་དང་གཞན་གཅེས་འཛིན་ཟེར་མཁན་དེ་སྤྱི་སེམས་ཟེར་ཅིག་ལ་ཟེར་གྱི་ཡོད་རེད། འོ་སྤྱི་སེམས་མཐར་ཐུག་པ་ཅིག་ལ་ཟེར་གྱི་རེད། འོ་དེ་འདྲས་ཅིག་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རྩ་ཆེ་ཆུང་ག་འདྲས་ཅིག་ཡིན་པ། རང་ལ་གལ་ཆེ་ཆུང་ག་འདྲས་ཡིན་པ། གཞན་ལ་སྤྱི་ལ་གལ་ཆེ་ཆུང་ག་འདྲས་ཡིན་པ། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ་འཛམ་བུ་གླིང་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པའི་དཀྱིལ་ནས་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་སྟོང་པ་ཉིད་རྟེན་འབྱུང་ཟེར་ཡ་དེ་གནད་འགག་ག་འདྲས་ཅིག་ཡོད་པ། ད་དེ་ཚོ་དངོས་གནས་དྲང་གནས་སོ་སོས་ཀྱི་ཅིག་ད་གསུང་ཆོས་ཞུས། དེ་གས་དེ་ལ་ཡ་ཅིག་ད་འདི་འདྲས་ཅིག་རེད་འདུག་བ། ཁྱད་པར་འདི་འདྲས་ཅིག་རེད་འདུག་བ། ད་འདི་དངོས་གནས་དྲང་གནས་གནད་འགག་ཆེན་པོ་ཅིག་རེད་འདུག་བ་བསམ་པ་ཅིག་སོ་སོའི་ཡིད་ལ་བཅགས་པའི་ཐོག་ནས་ཨ་ནི་གཞི་ནས་གསང་སྔགས་ཟེར་མཁན་འདི་ཨ་ནི་ཐུན་མོང་མ་ཡིན་པའི་ད་དེ་ཚོ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཁྱད་ཆོས་ག་རེ་ཡོད་མེད་ཅིག་ཧ་གོ་བའི་ཅིག་བྱུང་པ་ཡིན་ན། ཨ་ནི་དོན་དུ་དབང་ཞུས་པའི་སྐབས་ལ་གནད་འགག་དེ་གི་རྒྱུ་ཆ་གང་ག་སོ་སོའི་སྒང་ལ་ཁ་སང་ཉི་མ་གསུམ་བཞི་ཨ་ནི་བཀའ་ཆོས་གནང་པ་དེ་གི་སྔོན་འགྲོའི་གསུང་ཆོས་གནང་པ་དེ་གི་ད་སྒྲུབ་གཞི་ཅིག་བྱས། སོ་སོས་ཉན་མེད་ན་གནས་ཚུལ་ཁག་ཁག་རེད་བ། སོ་སོས་གཟབ་གཟབ་ཅིག་ཉན་ཡོད་ན་ད་ད་ལན་ཡིན་ན་དངོས་གནས་དྲང་གནས་ད་མ་ཤི་ཚེ་རིང་བྱུང་བའི་གོ་ཆོད་སོང་། ད་ཡིན་ན་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས་ཀྱི་གནད་འགག་དེ་ཤེས་སོང་། ད་ཡིན་ན་ངས་ཉི་མ་དེ་རིང་ནས་སྤང་བླང་བྱུང་འདུག་འདི་འདྲས་ཅིག་བྱས་བསམ་པ་ཅིག་སོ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 ་གི་བཅག་བཅུག་བྱས། ད་དམ་དོན་བྱེད་ཀྱི་རེད་བ། འོ་དེ་འདྲའི་ཅིག་ད་དབང་གི་གཞི་འདྲ་བོ་དེ་ཆ་ཚང་ཆགས་ནས་ཨ་ནི་དེའི་རྗེས་ལ་ཡ་དུས་འཁོར་བཀའ་དབང་སྟ་གོན་གྱིས་མཚོན་པའི་དེ་གནང་ཡིན་དུས་དངོས་གནས་དྲང་གནས་རང་རང་སོ་སོའི་རྒྱུད་ལ་ཡ་ད་རྦད་དེ་ཅིག་ལམ་སང་རྟོགས་པ་ལམ་སང་རྙེད་ཀྱི་ཡོད་ན་མེད་ན་བག་ཆགས་ཅིག་རྦད་དེ་ཐེབས་ངེས་ཤེས་པ་ཅིག་དབང་གི་བག་ཆགས་ཐེབས་ངེས་ཤེས་པ་ཅིག་ཡོང་བ་ཅིག་ཏན་ཏན་རེད། དེ་ཡིན་དུས་ཐུན་མོང་ལམ་སྦྱང་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལགས། ལགས་སོ་རིན་པོ་ཆེ། ད་ང་དེ་ཞིག་ཞུ་གི་ཡིན། ད་ད་རེས་དུས་འཁོར་དབང་ཆེན་ད་འདུག་བྱས་ནས་ད་སྤྱི་ཟླ་7པའི་ནང་ལ་སྐྱབས་མགོན་རིན་པོ་ཆེ་འདུག་བྱས་ནས་བསྩལ་གནང་རེད། མང་ཚོགས་མང་པོ་ཞིག་འདུག་བྱས་ནས་བཅར་གྱི་ཡོད་རེད། ཨ་ནི་དུས་འཁོར་དབང་ཆེན་དེ་ཞུས་པ་ཡིན་ན་ཡང་ཅིག་ཕན་ཡོན་ག་རེ་ཡོད་ན། ད་མང་ཚོགས་ནང་ལ་ཡ་ལས་དང་པོ་བ་དེ་འདྲ་མང་པོ་ཡོད་རེད། སྤྱིར་བཏང་ཁ་རྒྱུན་གྱི་ང་ཚོ་བཤད་རྒྱུ་ཡོད་ཀྱི་ཕན་ཡོན་མི་ཤེས། མང་ཚོགས་ནང་ལོགས་ལ་ཡ་ཅིག་ད་དེང་སང་དུས་འཁོར་དབང་ཆེན་མ་ཞུ་མཁན་མང་པོ་ཡོད་དུས་ཅིག་དུས་འཁོར་དབང་ཆེན་ཞུས་ན་ཕན་ཡོན་གཙོ་བོ་ག་རེ་ཡོད་ན། ད་ངའི་བསམ་པ་ལ་དེ་ང་རང་ཚོའི་ད་ལན་གྱི་དུས་ཚོད་འདི་དུས་རབས་21། དུས་རབས་20པའི་སྨད། དུས་རབས་21། འོ་འདི་འདྲའི་ཅིག་གི་ཐོག་ལ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འདི་འདྲའི་ཅིག་པའི་འཛམ་བུ་གླིང་ལ་ཞལ་གཟིགས། གཟིགས་པ་ཙམ་དུ་མ་ཟད་པའི་དུས་འཁོར་དབང་ཆེན་ཐེངས་33བར་དུ་འོ་འདི་འདྲའི་ཅིག་ཡང་ནས་ཡང་དུ་གནང་ཡ་དེ་ད་སྔས་མ་ལ་ཡང་བྱུང་མྱོང་མེད་པ། རྗེས་མ་ལ་ཡང་འབྱུང་བར་འགྱུར་བ་དཀའ་བ། ད་ལྟའི་ང་རང་ཚོ་གི་མི་ཐོག་འདི་གི་ད་སྐལ་བཟང་གི་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ཨ་ལས་དང་པོ་ཅིག་མདོ་དང་སྔགས་དང་ཅིག་ནང་པའི་ཆོས་ཀྱི་གཏིང་ཟབ་པོ་རྒྱ་ཆེན་པོ་རང་མ་ཤེས་ན་ཡང་། སོ་སོའི་ཉིན་རེ་བྱེད་སྒོ་གི་སྤང་བླང་གི་རྣམ་གཞག་བྱེད་སྒོ་དེ་གི་དེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྔོན་འགྲོའི་གསུང་ཆོས་ཀྱིས་མཚོན་པའི་དེ་འདྲ་ཅིག་གི་བཀའ་ཆོས་གནང་པའི་སྐབས་ལ་དོ་སྣང་མ་བྱས་ན་གནས་ཚུལ་ཁག་ཁག་རེད། དོ་སྣང་བྱས་པ་ཡིན་ན་ནི་དེ་ཏན་ཏན་ཤེས་ཀྱི་རེད། དེ་ག་ཁོ་རའི་ཐོག་ནས་མི་ཚེ་འདི་ལ་དོན་དང་ལྡན་པ་ཅིག་ཡོང་ཡ་ཅིག་རེད། མི་ཚེ་ཚེ་མཇུག་དོན་དང་ལྡན་པ་ཡོང་ཡ་ཅིག་རེད། དེའི་ཐོག་ལ་ཡ་ད་ལྟ་དེ་ཅིག་དུས་འཁོར་དབང་ཆེན་ཟེར་ཡ་དེ་རྩ་ཆེན་པོ་ཡིན་པའི་སྐོར་དང་དེ་ལ་ངས་ད་ག་སེ་ཁ་མཁས་པོ་སྙན་པོ་བཤད་དགོས་ཡ་ཡོད་མ་རེད། དཔེ་ཆ་རྒྱུད་རང་གི་དགོངས་པའི་ནང་ལ་ཡ། བསྐལ་པ་བྱེ་བ་དུ་མ་རུ། སྡིག་པ་གང་ཞིག་སྔོན་བྱས་པ། དཀྱིལ་འཁོར་འདི་འདྲ་མཐོང་བ་ཡིས། དེ་དག་ཐམས་ཅད་ཟད་གྱུར་ན། གྲགས་པ་མཐའ་ཡས་བསྔགས་བརྗོད་པའི། ཚུལ་ལ་གནས་པ་སྨོས་ཅི་དགོས། ད་བསྐལ་པ་བྱེ་བ་མང་པོ་སྡིག་པ་བསགས་བཞག་པ་དེ་འདྲས་ཅིག་གིས་དཀྱིལ་འཁོར་གཅིག་མཇལ་བ་ཙམ་གྱིས་ཨ་ནི་སྡིག་པ་དེ་དག་འགྲོ་གི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་རྒྱུད་ཀྱི་ནང་ལ་དུ་གསལ་བསྡད་པ་ཅིག་རེད། ད་ལྟ་ངས་སྐྱོར་ཡག་གི་ཚིག་དེ་བཀའ་འགྱུར་གྱི་ཚིག་རེད། ཨོ་དེ་འདྲས་ཅིག་གསུང་གི་ཡོད་རེད། ད་དེ་འདྲས་ཅིག་དེ་ད་ག་སེ་ཨ་ནི་རྦད་དེ་དཀྱིལ་འཁོར་དེ་ ཨ་ནི་མཇལ་ནས་སྡིག་པ་དག་ཐུབ་ཡ་ག་རེ་རེད་ཟེར་དུས། དཀྱིལ་འཁོར་གྱི་ཨ་ནི་ཅིག་རྣམ་གཞག་དེ་གི་དེ་ཚང་མ་ལོ་དེ་ག་ཟེར་རི་མོ་གང་མཁན་ཅིག་ལྷ་རིས་པ་བྲིས་པ་མ་ཡིན་པ། དཔེ་ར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 ེ་ནས་ཐིག་དང་ཐིག་གི་ཚད་དང་ཨ་ནི་ཁ་དོག་དང་ཨ་ནི་དབྱིབས་ཀྱི་བཀོད་པ་དང་དེ་ཚོ་གང་ག་སངས་རྒྱས་ཀྱི་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན་མཁྱེན་པའི་ཡོན་ཏན་དེ་གི་དེ་ཚང་མ་མཚོན་ཐུབ་ཡ་ཅིག་ཡོད་པ་ཡིན་ཙང་དེ་མཇལ་བ་ཙམ་ཨ་ནི་སྡིག་པ་དག་ཐུབ་ཡ་གི་ནུས་པ་ཡོད་རེད། དེ་འདྲ་གསུང་གི་ཡོད་རེད། དེ་རྒྱུ་མཚན་ལྡན་པ་རེད། ད་དེ་འདྲ་ཅིག་ཡིན་དུས་ད་ལན་དཀྱིལ་འཁོར་འདྲ་འདྲའི་ནང་ནས་མི་འདྲ་བ་གི་ཅིག་དངོས་གནས་དྲང་གནས་ཀྱི་ཕྱི་དུས་ཀྱི་འཁོར་ལོ་ནང་དུས་ཀྱི་འཁོར་ལོ་གཞན་དུས་ཀྱི་འཁོར་ལོ་ཕྱི་ནང་དུས་གསུམ་མཇལ་རྒྱུ་ཡོད་བསྡད་མཁན་གྱི་དཔེ་དེ་བརྗོད་བྱ་རྒྱ་ཆེན་པོ་ཞེ་པོ་ཡོད་བསྡད་པའི་དུས་འཁོར་གྱི་དཀྱིལ་འཁོར་འབྲི་བཞེངས་གནང་ཡ། ཨ་ནི་དེ་ཙམ་དུ་མ་ཟད་པའི་དེ་ག་སེ་དཀྱིལ་འཁོར་པར་གཅིག་མཇལ་བ་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་ཅིག་རྡོ་རྗེ་བླ་མའི་ངོས་ནས་དཔེ་དེ་ད། ཅིག་དཀྱིལ་འཁོར་སྒྲུབ་ཞག་གིས་མཚོན་པའི་ས་ཕྱོགས་ནས་མཚོན་པའི་དཀྱིལ་འཁོར་འབྲི་བཞེངས་ཀྱི་སྟེང་གི་ཆོ་ག་ད་དབུ་ནས་མཇུག་བར་གྱི་ཆ་ཚང་བ་ཡོད་བསྡད་པ། སོ་སོ་རང་ཉིད་ཆོས་ཞུ་བ་པོ་སོ་སོ་རང་ཉིད་ལ་ཆ་བཞག་ན་དེ་འདྲའི་ཅིག་གི་སྦྱོར་དངོས་རྗེས་གསུམ་ཆ་ཚང་བ་ཅིག་ལ་ཨ་ནི་ད་ག་སེ་མིག་གིས་མཇལ་ཙམ་མ་ཡིན་པ་དངོས་གནས་དྲང་གནས་དེའི་ཐོག་ལ་ཡང་སོ་སོའི་བག་ཆགས་བཞག་ཅིག་སྒོམ་ཕྲ་ལ་ཕྲན་བུ་རེ་བརྒྱབ། ཨ་ནི་ཅིག་མོས་པ་ཅིག་བྱས་དེ་འདྲའི་བྱས་པ་དེ་གིས་ད། དངོས་གནས་སྡིག་སྒྲིབ་ཡང་དེ་ལས་ལྷག་པ་ཅིག་དག་ཐབས་མེད་བསྡད་པ། དག་ཐབས་མེད་བསྡད་པ་འདྲ་པོ་རེད། དེའི་སྡིག་སྒྲིབ་དག་གི་མེད་ན་ཨ་ནི་དཀྱིལ་འཁོར་སྤྱི་བཏང་མཇལ་ནས་བསྐལ་པ་བྱེ་བ་སྡིག་པ་ག་འདྲས་སེ་དག་ཨ་ནི་སྤྱི་བཏང་དཀྱིལ་འཁོར་མཇལ་བའི་བསྐལ་པ་བྱེ་བ་མང་པོ་སྡིག་པ་དག་གི་ཡོད་ན་ད་དེ་འདྲས་ཅིག་གི་དེ་ཨ་ནི་བསྐལ་པ་བྱེ་བ་བརྒྱ་འགྱུར་འབུམ་འགྱུར་གྱི་སྡིག་པ་དག་ཐུབ་ཡ་ཅིག་རེད། ད་དེ་འདྲས་ཅིག་དག་ཐུབ་ཀྱི་ཡོད་ན་ད་དུས་འཁོར་དབང་ཆེན་ཅིག་ཐོབ་པ་ཡིན་ན་ད་དཔེ་མི་སྲིད་པའི་ད་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་འདུག་ཨང་། ད་དེ་ནས། ཨ་ལས་དང་པོ་སྡིག་སྒྲིབ་དག་དེ་འདྲས་ཅིག་རེད། ཨ་ནི་བག་ཆགས་བཞག་པ་ཙམ་དུ་མ་ཟད་པའི་ཅིག་མ་འོངས་པ་ལ་ཡ་ད་ང་རང་ཚོ་གང་ག་ལོ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་མཁན་ཤ་སྟག་ཅིག་རེད། ལགས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་མཁན་དེ་ཅིག་སོ་སོས་ཉམས་ལེན་བྱེད་དགོས་རེད་ལ། ཉམས་ལེན་མ་ཐུབ་པའི་སྔོན་ནས་བག་ཆགས་བཞག་གི་བཞག་གི་བྱས་ནས་འགྲོ་དགོས་ཡ་ཅིག་རེད། དེ་འདྲས་ཡིན་དུས་མྱུར་ལམ་གྱི་མཐར་ཐུག་པའི་འདི་འདྲས་ཅིག་དེ་ཨ་ནི་ད་ལན་བླ་མ་ཚད་དང་ལྡན་པ། རིགས་ལྡན་པདྨ་དཀར་པོའི་རྣམ་སྤྲུལ། འོ་ཅིག་དེ་འདྲའི་ཅིག་གིས་ཨ་ནི་དུས་འཁོར་འདི་འདྲའི་ཅིག་གིས་ད་བཀའ་དབང་གནང་ནས་འོ་འདི་འདྲའི་ཅིག་ཡོད་བསྡད་པ་དེ་གིས་ད་སོ་སོ་དེ་ཅིག་ཞུས་པ་ཡིན་ན་ད་བག་ཆགས་དེ་ལས་ལྷག་པ་བཞག་ཐབས་ད་བཞག་ཡ་མེད་པ་འདྲ་པོ་ཅིག་རེད། འོ་དེ་ཡིན་དུས་སྡིག་སྒྲིབ་དག་པ་ལ་མཆོག་ཏུ་གྱུར་པ། དེ་ནས་ཅིག་མ་འོངས་པ་ལ་ཡང་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པའི་བག་ཆགས་བཞག་ཡ་ལ་མཆོག་ཏུ་གྱུར་པ། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་ལོ་300 400འི་རྗེས་ལ་ཡ་རིགས་ལྡན་25པ་གིས་ཨ་ནི་རྫོགས་ལྡན་གྱི་བསྟན་པ་ཤར་བའི་སྐབས་ལ་ཡ་དེ་དུས་ཡང་དངོས་གནས་དྲང་གནས་ཀྱི་ད་ལན་གྱི་དབང་ཞུས་པ་འདི་གི་བག་ཆགས་དེ་སད་རྗེས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ས་ལམ་གྱི་རྟོགས་པ་མཐོན་པོ་ཅིག་ལ་ཡ་འགྲོ་ཐུབ་ཡ་གི་ནུས་པ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཚོ་གང་ག་ད་ག་སེ་ཡིད་ཆེས་ཀྱི་མི་འདུག་སྐྱག་རྫུན་རེད་སྐྱག་རྫུན་རེད་ཟེར་ཐུབ་ཡ་མེད་པ་རེད་བསམ་གྱི་འདུག་ཨོ་དེ་འདྲ་ཡིན་དུས་དུས་འཁོར་དབང་ཞུ་ཡ་དེ་སྤྱིར་བཏང་དབང་དང་མ་འདྲ་བ་གི་གནད་དང་ཅིག་བག་ཆགས་ཐུན་མོང་མ་ཡིན་པ་བཞག་ཡ་གི་གནད་དེ་འདྲ་ཡིན་པ་འདྲ། ལགས་སོ་རིན་པོ་ཆེ། ད་ད་ལོ་སྤྱིར་བཏང་དུས་འཁོར་དབང་ཆེན་ལ་ཡ་འཛམ་གླིང་ཡུལ་གྲུ་ཀུན་ནས་ནང་པའི་དད་ལྡན་པ་མང་པོ་ཞིག་འདུག་སེ་བཅར་གྱི་ཡོད་རེད། དུས་འཁོར་དབང་ཆེན་གྱི་བཞུགས་སྒར་ལ་ཡ་ད་དངོས་སུ་འདུག་ས་གནས་ས་ཐོག་ལ་འདུག་བཅར་གྱི་ཡོད་རེད། ཡང་ནས་མང་ཚོགས་མང་པོ་ཞིག་ད་སོ་སོ་དད་པ་ཡོད་ནའི་ད་ཡང་སོ་སོ་དཀའ་ངལ་གྱི་སྒེར་གྱི་དཀའ་ངལ་ལ་མཚོན་པའི་གི་ཡང་ཅིག་བཅར་མ་ཐུབ་ཡོད་རེད། ཡིན་པ་ཡིན་ནའི་དེ་ནས་དེ་སྔོན་སྐྱབས་མགོན་རིན་པོ་ཆེ་གིས་ད་དུས་འཁོར་དབང་ཆེན་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་བསྩལ་དུས་བསྩལ་གནང་དུས་དགོངས་པ་ཡ་ད་མང་ཚོགས་བཅར་མ་ཐུབ་པ་དེ་ཚོ་ཡིན་ནའི་ད་སེམས་པའི་ནང་ལོགས་ལ་ཡ་བཅར་དགོས་བསམ་པ་ཡིན་ནའི་དེ་གི་ཕན་ཡོན་ཅིག་ཡོད་རེད་གསུང་གི་འདུག་ཁ་ཤས་ད་བཅར་མ་ཐུབ་པ་དཀའ་ངལ་འཕྲད་རྒྱུ་བྱུང་བ་དེ་འདྲས་ད་སོ་སོ་གི་མོས་པ་བྱས་པ་ཡིན་ན་ཨ་ནི་ཕན་ཡོན་དངོས་སུ་ག་འདྲས་ཡོད་ན། དེ་ཏན་ཏན་ཡིན་དེ་ཡིན། ད་ངས་དེའི་ཐོག་ལ་ཡ་ཕན་ཡོན་རབ་འབྲིང་ཐ་གསུམ་ཡོད་རེད་བསམ་གྱི་འདུག་ཨ་ལས་ངས་ལ་སོ་སོའི་དེ་ག་རང་ལ་ད་དེ་རིང་གི་དུས་ཚོད་འདི་འདྲས་ཅིག་ལ་ཡ་ས་གནས་ཡུལ་གྲུ་འདི་འདྲས་ཅིག་ལ་ཡ་ཨ་ནི་རྒྱལ་བ་དོན་གྱི་བདག་པོས་འདི་འདྲས་ཅིག་གི་ད་བཀའ་ཆོས་རྩ་ཆེན་པོ་ཅིག་ད་གནང་གི་ཡོད། ད་ང་རང་འདི་ལུས་པོ་འདི་སླེབས་མ་སོང་སྟེ་ད་དེའི་སྐྱབས་འོག་ལ་ཚུད་པ་ཤོག་བསམ་པའི་སོ་སོའི་དད་པ་ཡིད་ཆེས་རྩེ་གཅིག་གི་དད་པ་ཟེར་མཁན་དེ་དང་མོས་པ་ཟེར་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། བླ་མའི་ཐུགས་རྗེ་དང་གདུལ་བྱའི་དད་པ་ཟེར་མཁན་གཉིས་དེ་ད་རྟེན་འབྲེལ་གྱི་ཆོས་ཉིད་ཞེ་པོ་ཅིག་རེད། འོ་དེ་འདྲས་ཀྱི་ཐོག་ནས་བྱིན་རླབས་ཤུགས་ཆེན་པོ་ཞེ་པོ་ཅིག་ཐོབ་ཡ་ཡིན་པ། དད་པ་གི་ནུས་པ་གི་ཐོག་ནས་བྱིན་རླབས་ཤུགས་ཆེན་པོ་ཐོབ་ཡ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། ད་དེ་ནས་སོ་སོའི་དད་པ་ཡོད་པ་ཙམ་དུ་མ་ཟད་པའི་ཅིག་བླ་མའི་ངོས་ནས་ཨ་ནི་ད་འོ་ཅིག་ཡུལ་གྲུ་འདི་དང་དེ་ལ་ཡ་ཨ་ནི་སླེབས་མ་ཐུབ་པ་ཅིག་ལ་ཨ་ནི་དབང་ཐོབ་པ་ཡིན་ད་ཅེས་གསུངས་པ་ཡིན་ན། བླ་མ་གང་ཟག་གཞན་དང་ཐུན་མོང་མ་ཡིན་པ་ཅིག་གཞན་དང་མི་འདྲ་བ་ཅིག་ཡིན་པའི་ཆ་ནས་བླ་མའི་ཐུགས་རྗེའི་ནུས་པའི་ཐོག་ནས་ཡང་དབང་ཐོབ་ཐུབ་ཡ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོ་ལུས་པོ་དངོས་སུ་དེ་ས་གནས་ཀྱི་ར་སྐོར་དེ་ནང་ལ་མེད་པ་ཡིན་ན་ཡང་དེང་སང་གི་ཅིག་ད་དངོས་གནས་དྲང་གནས་ཀྱི་དབྱིན་ཇི་སྐད་ལ་དཔེ་དེ་ད་ལའིབ་ཡིན་ནས་ཅིག་ཟེར་གྱི་འདུག་ད་གང་ལྟར་ཁ་ཐུག་ཁོ་ར་ཕ་གིར་ག་རེ་གནང་བ་དེ་ཁ་ཐུག་ཁོ་ར་འཛམ་བུ་གླིང་ཡོངས་གྲགས་ལ་བསྟན་ཐུབ་ཡ་གི་ད་ཐད་ཀར་རྒྱང་སྲིང་བྱེད་ཡ་ཅིག་འདུག་ཨང་། ཐད་ཀར་རྒྱང་སྲིང་དེའི་ཐོག་ནས་ད་གང་ལྟར་གསོལ་བ་གསོལ་རྐྱང་རེད། གང་ལྟར་ཁང་པ་དེའི་རྒྱབ་ལོགས་དེ་ལ་ཡ་གསུང་ཆོས་གནང་ནས་ང་རང་ཚོ་དེ་གཟུགས་མཐོང་ཅིག་མཇལ་བ་དང་ཁྱད་མེད་པ་ཅིག་རེད། གང་ལྟར་ར་སྐོར་དེ་དངོས་སུ་ཁོ་རང་བྱས་ན་ཅིག་རྒྱང་གྲགས་མང་པོ་ཆོད་བསྡད་པ་ཅིག་རེད་དེ། འཕྲུལ་ལས་ཀྱི་ནུས་པ་ཅིག་གི་ཐོག་ནས་ཁང་པ་ཕར་ནང་ཚུར་ནང་ལ་ད་བསྡད་བསྡད་པའི་བཟོ་ཅིག་རེད། ཨོ་དེ་འདྲས་ཅིག་སོ་སོའི་མི་ཆོས་ཞུ་བའི་གི་ཡིན་ལུགས་ཚུལ་མཐུན་གྱི་སྒྲིག་ལམ་ཀུན་སྤྱོད་ཀྱི་རིམ་པ་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་གི་དེ་རྦད་དེ་ཆ་ཚང་བ་ཅིག་ཡོད་པའི་ཐོག་ལ་ཨེ་ནི་ཅིག་མོས་པ་བརྟན་པོ་ཅིག་བྱུང་པ་ཡིན་ན་ཏན་ཏན་དབང་ཐོབ་ཀྱི་རེད་བསམ། ང་དེ་འདྲ་དྲན་གྱི་འདུག་ལགས་སོ། དབང་ཐོབ་ཡག་གི་ནུས་པ་ཡོད་རེད་བསམ་གྱི་འདུག་བླ་མའི་ངོས་ནས་གནང་འདོད་ཡོད་པ། ལགས་སོ། སློབ་མའི་ངོས་ནས་ཞུ་འདོད་ཡོད་པ། དེང་དུས་ཀྱི་འཕྲུལ་ལས་ཀྱི་ཐག་ཉེ་པོ་ཅིག་ལ་ཡ་བཟོ་ཐུབ་ཡག་གི་དེ་འདྲའི་ཅིག་གི་རྦད་དེ་ད་གང་ལྟར་རྩིག་པ་ཕར་ནང་ཚུར་ནང་ལ་ཡོད་བསྡད་པ་འདྲ་པོ་ཅིག་ཨོ་དེ་འདྲའི་ཅིག་གི་འཕྲུལ་ལས་ཀྱི་ཐོག་ནས་ཡོང་གི་ཡོད་པ། ཨོ་དེ་འདྲའི་ཅིག་གི་ཐོག་ནས་ཨོ་དེ་འདྲའི་ཡོང་ཡ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྔ་མའི་ལོ་རྒྱུས་ཡོད་རེད། ལགས་སོ། ཕལ་ཆེར་ད་རྒྱང་གྲགས་མང་པོ་མེད་འགྲོ། ཀི་ལོ་མི་ཊར་ཞེ་པོ་ཅིག་ཐག་རིང་པོ་ཡིན་པ་རེད། ད་དེ་དུས་རྟ་གི་ཐེར་ཀ་དང་གླང་གོག་ཐེར་ཀ་དང་དེ་འདྲའི་མ་གཏོགས་ཡོད་མ་རེད་བ། ལགས་སོ། ཨ་ནི་ད་ཁོ་འགྲོ་ཐུབ་ཀྱི་མི་འདུག་ཕལ་ཆེར་བུ་མོ་ཅིག་ཡིན་པ་ཡོད། ལགས་སོ། བུ་མོ་མཆོད་སྦྱིན་མ་ཨ་ནི་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ། ལགས་སོ། ཨོ་དེ་འདྲས་བྱས་ཏེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གལ་བྱེད་ཀྱི་མ་རེད། ད་ང་ཚོས་འདི་ནས་ཁྱེད་རང་ཚོར་ཁྱེད་རང་ལ་སྡོམ་པ་སྤྲད་ཀྱི་ཡིན། ད་ཁྱེད་རང་དེ་ནས་སྡོམ་པ་ཐོབ་སོང་བསམ་པ་བྱས་ཨ། བྱས་བྱས་ཨོ་མཆོད་སྦྱིན་མ་ལ་འཕྲིན་གྱི་སྒོ་ནས་ད་རྒྱང་གྲགས་མང་པོ་ཆོད་པ་ལ་ཨ་ནི་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་དེ་ཚོ་མི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་བྱུང་མྱོང་ཡོད་རེད། ཨོ་དེ་འདྲས་ཀྱི་དེ་ལོ་རྒྱུས་དང་ལྡན་པ་རེད། ཨོ་དེ་འདྲས་ཅིག་ཡིན་དུས་ད་ལན་ཨ་ནི་སོ་སོའི་དད་པ་ཕུན་སུམ་ཚོགས་པ་ཅིག་དང་ཨ་ནི་མི་ཀུན་སློང་ཀུན་སྤྱོད་ང་དུས་འཁོར་དབང་ཞུ་གི་ཡོད་དོ་ཟེར་ནས་ཐ་མག་ཅིག་འཐེན་གྱིན་འཐེན་གྱིན་ཨོ་འདུག་སེ་བྱས་གཟུགས་མཐོང་རླུང་འཕྲིན་བལྟས་བསྡད་པས་ནི་ཕན་གྱི་མ་རེད་པ་མི། ལགས་རེད། ཨོ་འདུག་བྱས་ན་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཏག་ཏག་བསྡད་ཡོད་མ་རེད་པ། ལགས་རེད། མི་ཀུན་སློང་ཡོད་རེད་དེ་ཀུན་སྤྱོད་ཡག་པོ་མ་རེད་པ། ལགས། དེ་མི་ཡིན་ཞི་ཞིང་དུལ་བ་རབ་ཏུ་དམའ་བའི་སྟན་ལ་འདུག་ཞི་ཞིང་དུལ་བ་འདུག་པའི་སྒོ་ནས་ཨ་ནི་གཟུགས་མཐོང་རླུང་འཕྲིན་ད་གསུང་ཆོས་ཞུ་གི་ཡོད་བསམ་པ་ཅིག་ཨོ་འདུག་སེ་བྱས་པ་ཡིན་ན་ཏན་ཏན་ཐོབ་ཀྱི་རེད་བསམ་པ་རེད། ང་དེ་འདྲ་དྲན་གྱི་འདུག་རིན་པོ་ཆེ་མཆོག་ཀུན་སློང་དང་ཀུན་སྤྱོད་གསུང་དུས་དགོངས་པ་ཡང་ཀུན་སློང་དང་སྤྱོད་པ་དམ་ཚུལ་ག་འདྲས་གསུང་དགོས་ཡིན་ན། ད་ཀུན་སློང་ཟེར་ཡ་དེ་རང་དོན་ཡིད་བྱེད་ཀྱི་བསམ་པ་དང་མ་འབྲེལ་བ་ངས་ད་གིན་ཞུ་ཡ་རེད། སྐྱབས་འགྲོ་རྣམ་དག་དགོས་ཡ་རེད། དེའི་སྒང་ལ་ཡང་སེམས་བསྐྱེད་བཅོས་མ་ཚུན་ཆད་ཟིན་དགོས་ཡ་རེད། དེ་ལྟར་ལྷ་དང་བླ་མ་ལ་ཡིད་ཆེས་དགོས་ཡ་རེད། དེ་གའི་དེ་ཚང་མ་ལ་ཡ་ཨ་ནི་སོ་སོའི་རང་དོན་དང་མ་འབྲེལ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་ལམ་རྡོ་རྗེ་ཐེག་པའི་གོ་འཕང་མངོན་དུ་ཅིག་བྱེད་དགོས་ཀྱི་འདུག་བསམ་པའི་ད་བཅོས་མ་ཚུན་ཆད་ཀྱི་བསམ་བློ་ཅིག་ད་དགོས་ཡ་ཅིག་རེད། འོ་དེ་ཀུན་སློང་རེད། ད་ཀུན་སྤྱོད་ལ་ཞི་ཞིང་དུལ་བའི་སྒོ་ནས་ཨ་ནི་ཉན་ཡ་རེད། ནམ་རྒྱུན་གསུང་ཆོས་ས་ལ་ཡོད་རེད། རྟ་ཞོན་བྱས་ཨ་ནི་གསུང་ཆོས་བཞོན་པའི་སྟེང་ན་འདུག་པ། ཨ་ནི་ལག་ན་འཁར་བ་ཐོགས་པ། ལག་ན་རྒྱན་ཆ་ཐོགས་པ། ལག་ན་རལ་གྲི་ཐོགས་པ། འོ་དེ་འདྲ་དེ་འདྲ་གི་གསུང་ཆོས་ཉན་ཆོག་གི་མ་རེད། རལ་གྲི་དང་རྒྱན་ཆ་དང་དེ་ཚོ་ཡིན་ན་དེ་ཚོ་མར་བཞག་བྱས་ཨ་ནི་གསུང་ཆོས་ཉན་དགོས་རེད་བྱས་པ་རེད། ང་ཚོ་དགེ་འདུན་པ་ཚོ་ཡིན་ན་ལག་པ་ཕྲེང་བ་ཡོད་ན་ཕྲེང་བ་དེ་མར་བཀྲོལ་བྱས་འོ་འདུག་སེ་གསུང་ཆོས་ཞུ་དགོས་རེད། དེ་ཚོ་གནད་འགག་དེ་འདྲ་རེད། ཞྭ་མོ་འདྲ་པོ་ཅིག་ཡོད་ན་ཡི་ད་ཁོ་སྐྱབས་མགོན་རིན་པོ་ཆེ་གི་མི་ཆོག་མཆན་གནང་ན་གནས་ཚུལ་ཁག་ཁག་རེད་པ། ད་ཉི་མ་ཚ་པོ་ཞེ་དྲག་འདུག་ཞྭ་མོ་གོན་གསུངས་ན་བླ་མའི་བཀའ་འཁྲོལ་བ་རེད་པ། དེ་མ་གཏོགས་ཨ་ནི་ཞྭ་གྱོན་པ་དང་ཞྭ་ཅོད་པན་ཅན་དང་མགོ་ཅོད་པན་ཅན་དང་ཞྭ་གྱོན་པ་ལ་ཆོས་མ་བཤད་ཟེར། ག་རེ་ཟེར་ན་ཞྭ་མོ་གོན་པ་དང་གཅིག་བྱས་ན་ཁོ་ང་རྒྱལ་གྱི་རྣམ་པ་འདུག་བ། ཨོ་ད་མི་ཆོས་ཞུ་བའི་སྐབས་ལ་ཞི་ཞིང་དུལ་བའི་སྒོ་ནས་དགོས་རེད་པ། ཨོ་དེ་འདྲ་དེ་འདྲ་བྱས་ནས་དེ་ཚོ་འདུལ་བའི་ནང་ལ་གསུངས་ཡོད་རེད་ལ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ཡང་ཆོས་ཉན་སྟངས་ཀྱི་སྤྱོད་ལམ་གྱི་རིམ་པ་དཔེ་ཞིབ་ཞིབ་ཕྲ་བ་བྱས་ནས་གསུངས་ཡོད་རེད། ཨོ་ད་དེ་ཚོ་དང་མ་འགལ་བ་དགོས་རེད་ཞུ་གི་ཡོད། ད་ཡང་ཁོ་གསུང་ཆོས་ལ་དངོས་སུ་ཡིན་ན་མི་ཡག་པོ་ཅིག་ཉན་གི་རེད། ཁང་པ་ནང་ལ་ཡང་འདུག་སྲིད་དེ་སྐབས་རེ་དེ་དང་འགལ་འགྲོ་གི་འདུག་ཨང་། ཨ་ནི་རྐུབ་བཀྱག་སྒང་ལ་བསྡད། ཨ་ནི་རྐང་པའི་སྒང་ལ་རྐང་པ་བཞག་ཨ་ནི་འདུག་ཉན་ན་ཨ་ནི་ཐ་མག་ཅིག་འཐེན་གི་འཐེན་གི་ཉན་སོ་ད་ཡོད་རེད་བ། ཨོ་དེ་དག་ཏུ་མ་སོང་པ་ཅིག་དགོས་ཀྱི་རེད། ལགས་སོ་རིན་པོ་ཆེ། ད་གང་གོང་ལ་ཡ་རིན་པོ་ཆེ་མཆོག་ད་དཔལ་དུས་འཁོར་ལོའི་དབང་ཆེན་དང་ད་ག་ནང་བཞིན་སྤྱི་བཏང་གསུང་ཆོས་ཞུ་བའི་སྐབས་ལ་མང་ཚོགས་ཀྱི་ད་སྤྱོད་པ་དམ་ཚུལ་དང་ཀུན་སློང་འཁྱེར་ཚུལ་དེ་འདྲ་མང་པོ་ལ་སོགས་པའི་སྐོར་ལ་ཡ་མང་ཚོགས་ལ་འདུག་སེ་ངོ་སྤྲོད་གནང་སོང་། འདི་དང་འབྲེལ་ནས་ང་རིན་པོ་ཆེ་ལ་འདི་གཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ང་ཚོ་ནམ་རྒྱུན་ད་གསུང་ཆོས་ཞུ་བའི་སྐབས་ལ་ཡ་ད་དུས་འཁོར་དབང་ཆེན་ལ་སྤྱི་བཏང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་དེ་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་གསུམ་གསུམ་ད་ལོ་དུས་ཆེན་བསྩལ་གནང་གི་ཡོད་ར། དུས་འཁོར་དབང་ཆེན་ལ་སྤྱི་བཏང་རིན་པོ་ཆེ་མཆོག་ད་ཅིག་ག་དུས་བསྩལ་གནང་སྟངས་ཡིན་ན་བླ་མ་སུས་བསྩལ་བསྩལ་ཡིན་ན་དེ་ག་འདྲ་ཡིན་ན། སྤྱི་བཏང་བླ་མ་ལ་ཡ་ཡོན་ཏན་དང་ཅིག་ཡོད་ར་རིན་པོ་ཆེ། ད་དེ་བླ་མའི་ངོས་ནས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ཟེར་ན་གཞན་དང་མི་འདྲ་བ་གི་ད་ལོ་རྒྱུས་ཡོད་པ་ཅིག་རེད། ཨ་ལས་འདི་འདྲས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཀྱི་འཁོར་ལོའི་རྒྱུད་གསུངས་རྗེས་རྒྱལ་བུ་ཟླ་བ་བཟང་པོ་ལ་སོགས་པའི་ཤམྦྷ་ལ་གི་རྒྱལ་ཕྲན་96་པའི་དེ་ད་ཕལ་ཆེར་བྱེ་བ་གསུམ་དང་ཕྱེད་ཀ་ཡོད་རེད། བྱེ་བ་གསུམ་དང་ཕྱེད་ཀ། ཨོ་དེ་འདྲའི་ཅིག་ལ་དཔལ་དུས་ཀྱི་འཁོར་ལོའི་རྒྱུད་གསུངས་པ་རེད། དབང་གནང་བ་རེད། དེ་གནང་ནས་ཨ་ནི་དེའི་རྒྱུད་ཀྱི་དོན་དེ་བདག་པོ་རྒྱག་མཁན་དེ་ རྒྱལ་པོ་ཆེན་པོ་བདུན་གྱིས་ཆོས་རྒྱལ་བདུན་རིམ་པ་བཞིན་དུ་བྱོན་རྗེས་ཤམ་བྷ་ལ་ལ་བདག་པོ་བརྒྱབ་པ་རེད། ཨ་ནི་དེའི་རྗེས་ལ་ཡ་རིགས་ལྡན་ཉེར་ལྔའི་ནང་ནས་རིགས་ལྡན་དང་པོ་རིགས་ལྡན་འཇམ་དཔལ་གྲགས་པ་ཞུ་མཁན་ཅིག་བྱུང་བ་རེད། དེ་ནས་པཎ་ཆེན་རིན་པོ་ཆེ་སྐུ་རྒྱུད་རེད་ཞུ་གི་ཡོད་རེད། ཨ་ནི་ཁོང་གི་སྲས་རིགས་ལྡན་པདྨ་དཀར་པོ་ཞུ་ཡ་ཅིག་བྱུང་བ་རེད། དེ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་སྐུ་རྒྱུད་རེད། གང་ལྟར་སྤྱན་རས་གཟིགས་རེད་ཞུ་གི་ཡོད་རེད། དེ་འདྲ་ཡིན་ཙང་ཅིག་ད་དཔལ་དུས་ཀྱི་འཁོར་ལོའི་རྒྱུད་དང་དེའི་འགྲེལ་པའི་ད་ཁུངས་གཏུགས་ས་ལྟེ་བ་དེ་རིགས་ལྡན་འཇམ་དཔལ་གྲགས་པ་དང་རིགས་ལྡན་པདྨ་དཀར་པོ་གཉིས་ཀྱིས་ལྗགས་རྩོམ་མཛད་བཞག་པའི་དཔེ་ཆ་དེ་ལ་གཏུགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོང་རྣམ་གཉིས་པོ་དེ་ད་དུས་འཁོར་གྱི་ཐུན་མོང་མ་ཡིན་པའི་བསྟན་པའི་བདག་པོའི་བཟོ་འདྲ་ཅིག་ཆགས་པ་རེད། དེ་ད་བོད་གངས་ཅན་གྱི་ལྗོངས་ལ་ད་རྒྱལ་བ་པཎ་ཆེན་བཟོ་འདྲ་ཅིག་གནས་ཚུལ་སྒང་ལ་ད་ལོ་རྒྱུས་ཅིག་སྐུ་རབས་བརྩིས་པ་ཡིན་ན་ཨོ་འདུག་སེ་ཐུག་གི་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་ནས་དུས་འཁོར་དབང་ཆེན་ཞུ་ཟེར་ཡ་དེ་ཁོ་ཐུན་མོང་མ་ཡིན་པའི་གི་དུས་འཁོར་དང་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་བསྡད་པ་ཅིག་གི་གནད་ཅིག་ལ་བརྟེན་ནས་ཨ་ནི་མང་ཚོགས་ཚོས་ཞེ་པོ་ཅིག་གི་ད་ཅིག་དགའ་མོས་ཞུ་བས་ཏེ་འབད་པ་ཆེན་པོ་ཞུ་གི་ཡོད་རེད་ལ། གནད་འགག་དེ་འདྲ་ཅིག་རེད། སྤྱིར་བཏང་ཡིན་ན་བླ་མ་གང་ཡང་རུང་བ་ཅིག་གིས་ཨ་ནི་དུས་འཁོར་དབང་ཆེན་གནང་ཡ་ལ་ཆ་རྐྱེན་ག་རེ་དགོས་པ་རེད་པས་བྱས་པ་ཡིན་ན། ཐུན་མོང་ལམ་སྦྱང་གི་ཐོག་ལ་ཡ་ཏན་ཏན་ཅིག་གང་ལ་གང་འཚམ་གྱི་ཉམས་རྟོགས་དགོས་ཡ་ཅིག་དེ་ཏན་ཏན་རེད་བསམ་གྱི་འདུག་དེའི་སྒང་དེ་ལ་ཨ་ནི་དུས་ཀྱི་འཁོར་ལོའི་དབང་ལེགས་པར་ཐོབ་པ། བསྙེན་པ་སྔོན་དུ་སོང་བ། སྦྱིན་སྲེག་སྔོན་དུ་སོང་བ། ཨ་ནི་དབང་གི་བསྐུར་བའི་ཆོ་ག་ལ་མཁས་པ། ཨ་ནི་ཅིག་སློབ་མ་ལ་ཡ་དབང་དོན་ལེགས་པར་བརྡ་འཕྲོད་ངེས་ཤེས་པའི་དེ་འདྲའི་གི་ཅིག་ཉམས་མྱོང་ཡོད་པ། ཨོ་ད་དེ་འདྲའི་ཅིག་གི་ད་གང་ཟག་ཅིག་གིས་ཨ་ནི་དུས་འཁོར་དབང་གནང་ཡ་ཨོ་དེ་འདྲའི་ཅིག་ད་ཆ་རྐྱེན་ཡོད་རེད་བསམ་གྱི་འདུག་དཔེ་མཚོན་འདྲ་པོ་ཆ་བཞག་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་ཨ་ནི་སྐྱབས་མགོན་རྒྱལ་བའི་ཡོངས་འཛིན་ཨ་ནི་སྐྱབས་རྗེ་ཡོངས་འཛིན་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་གླིང་ཁྲི་ཆེན་རྡོ་རྗེ་འཆང་ནས་འདུག་སེ་མར་གནང་བ་རེད་བ། ཨོ་ཚད་དེ་ལོངས་པའི་ཐོག་ནས་མར་གནང་བ་རེད་བ། ཨོ་འདུག་སེ་འདུག་སེ་རེད། ལགས་སོ། ད་འདི་དང་འབྲེལ་ནས་ངས་དེ་རིང་གོ་སྐབས་འདི་ལྟར་བཟུང་ནས་རིན་པོ་ཆེ་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། སྤྱིར་བཏང་ང་ཚོ་རྒྱུན་གཏན་ནས་ད་མང་ཚོགས་ཚོས་ཀྱི་དབང་མང་པོ་ཅིག་ཞུ་ག་ཐེབས་ཀྱི་ཡོད་རེད། སྤྱིར་བཏང་དབང་ནང་ལོགས་ལ་ཡ་རིན་པོ་ཆེ་མཆོག་ཅིག་དབྱེ་བ་འདྲ་པོ་ཞིག་དང་འདི་ག་འདྲ་ཡོད་ན་དབང་ནང་ལ་ཡ་འདི་གཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་དཔེར་ན་དབང་དང་རྗེས་གནང་ལབ་འདུག་ཨོ་ད་ཨ་ལས་གཞན་དག་ཕར་མེད་པ་ཅིག་ད་དུས་འཁོར་དང་འབྲེལ་ཡོད་འདྲ་པོ་ཅིག་ཞུས་པའི་དབང་དུ་བཏང་ན། ད་དུས་འཁོར་གྱི་དབང་དེའི་ནང་ལ་ཡ་ད་ཉི་མ་དང་པོ་དེ་ལ་དེ་ས་ཆོག་ཉི་མ་དང་པོ་དེ་ལ་ད་སློབ་མ་རྗེས་འཛིན་ཞུ་ཡ་ཅིག་འདུག་ཨང་། དེ་མང་ཚོགས་མང་ཆེ་ཤེས་ཀྱི་མི་འདུག་སློབ་མ་རྗེས་འཛིན་ཞུ་ཡ་དེ་ཞེ་པོ་ང་རང་བལྟས་ན་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་གཙོ་བོ་གཙོ་བོ་དེ་གསུང་ཆོས་གནང་རོགས་གནང་ཞེས་བསྐུར་བ་པོའི་སྦྱིན་བདག་དེ་གི་དེ་གཙོ་བོ་རེད། རེད་དེ། དེའི་ནང་ལ་ཡ་དེའི་ཉི་མ་དེ་སློབ་མ་རྗེས་འཛིན་ལ་ཚུད་ཐུབ་པ་བྱུང་པ་ཡིན་ན་བག་ཆགས་ཁྱད་པར་ཅིག་བཞག་པ་རེད་བསམ་གྱི་འདུག་ག་རེ་རེད་ཟེར་ན་དེའི་ཉིན་ཀ་དེ་ལ་ཡ་ཐུན་མོང་ལམ་སྦྱང་གི་སྐྱབས་འགྲོ་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་དེ་གི་དེ་ཚང་མ་གནང་གི་འདུག་ཨ་ནི་དེ་ཙམ་དུ་མ་ཟད་པའི་དུས་འཁོར་དབང་ཞུ་བའི་རིང་ག་ལ་ཡ་ཅིག་ཕྱི་ནང་གི་འགལ་རྐྱེན་བར་ཆད་ཞི་ཡག་གི་སྲུང་བའི་སྔགས་བགྲང་ཡག་དེ་ཚོ་མར་བཀའ་སློབ་གནང་གི་འདུག་ཨོ་དེ་འདྲ་ཡིན་དུས་ཁོ་གང་དང་གང་ཡིན་ན་ཡང་ཁོ་ཕྱི་ནང་བར་ཆད་ཡོད་སྲིད་ཀྱི་རེད་བ། ཨོ་དེ་ཚོ་མི་ཡོང་ཡག་ལ་དོན་དག་ལ་རང་རང་སོ་སོའི་སྔགས་དེ་བཟླས་བྱས་ཨ་ནི་སྲུང་བ་བྱེད་ཡག་དེ་ཚོ་ཅིག་བྱས་ནས་དེ་ད་ལྟ་དེ་སོ་སོའི་རྒྱུད་ལ་ལམ་སང་ཉམས་རྟོགས་སྐྱེ་གི་ཡོད་དེ་ཁག་པོ་རེད་དེ། མ་འོངས་པ་ལ་ཡ་ཐུགས་རྗེས་རྗེས་སུ་འཛིན་པའི་ད་རིགས་ཀྱི་གཙོ་བོ་ཅིག་ཆགས་ཡག་གི་བག་ཆགས་ཁྱད་པར་ཅན་ཅིག་བཞག་ཡ་ཅིག་སློབ་མ་རྗེས་འཛིན། བླ་མས་སློབ་མ་རྗེས་སུ་འཛིན་པ་ཟེར་ཅིག་རེད། ཨོ་དེ་གནད་དེ་ཆེན་པོ་འདུག་བསམ་པ་ཅིག་འདུག་ད་ཡིན་ན་དེ་མང་ཚོགས་གང་ག་ལོ་དེའི་ཁ་ཐུག་དེ་ལ་སླེབས་ཐུབ་ཀྱི་ཡོད་མེད་མི་ཤེས། སླེབས་ཐུབ་ན་ཡག་པོ་ཞེ་དྲག་རེད། དེ་ཉི་མ་དང་པོ་ས་ཆོག་ཉི་མ་དང་པོ་དེ་རེད། ད་དུས་འཁོར་ས་ཆོག་ཉི་མ་དང་པོ་ཚུགས་པའི་ཉིན་ཀ་དེ་རེད། ད་དེ་ནས་དཀྱིལ་འཁོར་འབྲི་བཞེངས་ལ་ས་ཆོག་ཉི་མ་གཉིས་པ་དང་གསུམ་པ་དེ་གྲུབ་ནས་ཨ་ནི་དཀྱིལ་འཁོར་འབྲི་བཞེངས་དབུ་ཚུགས་པ་དང་ཐུན་མོང་གི་སྔོན་འགྲོ་དེ་གི་དེ་མང་ཚོགས་ལ་ནང་ཆོས་ངོ་སྤྲོད་དེ་གསུང་གི་རེད་བ། ད་དེ་ནས་ད་དུས་འཁོར་དབང་གི་ཁ་ཐུག་ལ་ག་རེ་འབྲེལ་ཡོད་ག་ཡོད་རེད་ཞུས་པ་ཡིན་ན། སྟ་གོན་ཉི་མ་གཅིག་དེ་ནས་དཀྱིལ་འཁོར་དུ་འཇུག་པའི་སྐོར། འཇུག་ནས་དབང་བླང་བའི་སྐོར་དེ་འདྲ་བྱས་ནས་ཉི་མ་གསུམ་མམ་བཞི་ཨོ་དེ་འདྲ་འདུག་བ། ད་སྟ་གོན་སྟ་གོན་ཟེར་ན་གྲ་སྒྲིག་ཟེར་གི་ཡོད་རེད། ད་སྟ་གོན་ཟེར་ཡ་དེ་ཨོ་ད་ཁ་སང་ཁེ་ཉིན་ངོ་སྤྲོད་བྱས་བཞག་པ་ནང་བཞིན་ད་ཉི་མ་དེ་རིང་ནས་བཟུང་བྱས་ཨོ་ད་རང་དོན་གཙོ་བོ་བྱས་པ་ཅིག་མ་ཡིན་པ། ཨ་ནི་ཅིག་གཞན་དོན་གཙོ་བོ་བྱས་བསྡད་ཡ་ཅིག་གི་དེ་འདྲའི་གི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་པ། སྟོང་པ་ཉིད་ཀྱི་ལྟ་བ་ལ་མོས་པ་ཡོད་པ། ལྷག་པའི་ལྷ་ལ་མོས་པ་ཡོད་པ། དེ་འདྲའི་ཅིག་དགོས་ཀྱི་རེད་དོ་གསུངས་ནས། དེའི་སྐབས་ནས་བསྟན་པའི་ཅིག་ངོ་སྤྲོད་གནང་ཡ་དེ་གའི་དེ་དང་སྡོམ་པ་གནང་ཡ་དེ་གའི་དེ་གཅིག་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་ཅིག་བར་ཆད་ཀྱི་མཚན་མ་ཡོད་དམ་མེད་བརྟག་དཔྱད་བྱེད་ཡ་གི་ཅིག་བརྟག་དཔྱད་སོ་ཤིང་འདོར་བ་ལ་སོགས་པའི་དེ་འདྲ་བརྟག་དཔྱད་ཁ་ཤས་ཅིག་ཡོད་རེད། དེ་ནས་དེ་ཙམ་དུ་མ་ཟད་པའི་ཅིག་ད་ དབང་གི་རིང་དེ་ལ་རེད་ལ། དབང་གི་རིང་དེ་ཙམ་མ་ཡིན་པ། ཇི་སྲིད་བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྲུང་ཡག་གི་དོན་དག་ལ་ཨ་ནི་སྲུང་སྐུད་གནང་ཡག་ཨ་ནི་ཅིག་གྲིབ་དང་མི་གཙང་བ་སེལ་བའི་ཆེད་དང་གཉིད་ལམ་མི་འཁྲུགས་པར་བྱ་བའི་ཆེད་དུ་ཀུ་ཤ་གནང་ཡག་གིས་མཚོན་པའི་སྔོན་འགྲོའི་གྲ་སྒྲིག་དེ་གི་དེ་ཚང་མ་ལོ་སྟ་གོན་གྱི་ཉི་མ་དང་པོ་དེ་ལ་གནང་གི་ཡོད་རེད། ཁོ་ཚོ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞེ་པོ་རེད། དཔེར་ན་ཀུ་ཤ་དེ་བྱིན་རླབས་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཨ་ལས་སྟ་གོན་གནང་པའི་ཁ་ཐུག་དེ་ཀུ་ཤ་དེ་ཞུས་རྗེས་ཨ་ནི་དབང་ཚར་ནས་ཕྱོགས་དང་མཚམས་སུ་ག་པར་ཅིག་ཕར་འགྲོ་གི་ཡིན་ན་ཀུ་ཤ་དེ་འཁྱེར་རྗེས་ཨ་ནི་སོ་སོའི་ཁང་པའི་ནང་ལ་ཡ་སྒོའི་སྒང་ལ་བཞག་གི་ཡོད་ན་རེད། དེ་འདྲས་ཅིག་བྱས་ན་ཡར་འགྲོ་མར་འགྲོ་དེ་འདྲའི་སྐབས་ལ་གྲིབ་དང་མི་གཙང་བ་སེལ་བ་དང་བར་ཆད་ཟློག་ཡག་དང་དེ་འདྲ་ལ་ཁྱད་ཆེན་པོ་ཞེ་པོ་ཡོད་རེད་བསམ་གྱི་འདུག་ཨོ་དེ་འདྲ་དེ་འདྲས་བྱས་རྗེས་ཨ་ལས་སྲུང་སྐུད་དེ་མ་ཡིན་ཅི་ཡིན་རེད་དེ་ཀུ་ཤ་ཚུན་ཆད་ནས་བྱིན་རླབས་རྩ་ཆེན་པོ། ཅིག་ད་སྐབས་རེ་སྐབས་རེ་ཡང་ཡང་ཡང་ཞུ་དུས་ཁོ་དེ་སྣང་ཆུང་ལྷག་འགྲོ་འགྲོ་བྱེད་ཀྱི་འདུག་བ། དེ་ལྟར་དུ་མ་སོང་པ་བྱས་བྱས་བདག་པོ་རྒྱབ་བྱིན་རླབས་ཆེན་པོ་ད་དེ་ཚོ་དཔེ་དེ་ད་ག་ཟེ་ཨེ་ནི་ཅིག་འཇའ་གུ་གནང་ཙམ་མ་ཡིན་པ། ཅིག་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཨ་ནི་བསང་བ་སྦྱང་བ་བསྐྱེད་པ་དེ་འདྲའི་གི་ཆོ་ག་སྔོན་དུ་འགྲོ་བའི་སྒོ་ནས་གནང་བ་ཡིན་ཙང་གཞན་དང་མི་འདྲ་བའི་གི་བྱིན་རླབས་ཡོད་རེད་བསམ་གྱི་འདུག་ད་དེ་ཚོ་སྔོན་འགྲོ་རེད། ད་དངོས་གཞིའི་སྐབས་དེ་ལ་བཀའ་དབང་ལ་སྐབས་ལ་ད་དབང་ཞུ་གི་ཡོད་བསམ་པ་དེ་གཅིག་པོ་མ་རེད། དཀྱིལ་འཁོར་དུ་འཇུག་པ། འཇུག་ནས་དབང་ནོད་པ་ཟེར་གྱི་ཨ་རེ་དང་པོ་དཀྱིལ་འཁོར་དུ་ཞུགས་པའི་སྐབས་ལ་ཡ་ཨ་ནི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། སྔགས་ཀྱི་སྡོམ་པ་བཟུང་ཡ། ཨ་ནི་ཅིག་སོ་སོའི་རྒྱུད་ལ་ཡ་ཅིག་དངོས་གནས་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ཅིག་སྒོམ་ཏོག་ཙམ་རྒྱབ་ཡ། སྟོང་པ་ཉིད་ཀྱི་སྐོར་ལ་སྒོམ་རྒྱབ་ཡ། དེ་འདྲ་བ་དེ་ཉིན་རེ་ཉིན་རེ་བཞིན་དུ་ཅིག་སོ་སོའི་གི་ད་ཉམས་ལེན་གྱི་སྙིང་པོ་ཡིན་པ་བྱེད་ཡ་གི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་མཚོན་པའི་ད་དེ་གའི་དེ་ད་ཧ་ལས་པའི་གི་ད་གལ་ཆེན་པོ་རེད། མཇུག་གི་དབང་དེ་གའི་དེ་ཚད་དང་ལྡན་པ་ཅིག་ཐོབ་དང་མ་ཐོབ་ཟེར་ཏེ། དེ་སྔོན་འགྲོའི་གི་དཀྱིལ་འཁོར་དུ་འཇུག་པའི་ཁ་ཐུག་གི་ཅིག་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་གིས་མཚོན་པའི་དུས་ཚོད་ཐོག་ལ་ད་ག་ཚད་ཐུབ་ཐུབ་ཀྱི་ད་བསམ་བློ་ཤུགས་ཆེན་པོ་བཏང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནས་དབང་ནོད་ཟེར་ཏེ་དབང་ཟེར་ཏེ་ད་ག་ཟེ་ཆུ་འཐུང་རྗེས་བྱིན་རླབས་འཇུག་སོང་ཟེར་གྱི་སྐད་ཆ་མ་རེད། ང་རང་ཚོ་ལ་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་སངས་རྒྱས་ཀྱི་གོ་འཕང་དེ་ལ་སངས་རྒྱས་ཀྱི་ཐུགས་ཆོས་ཀྱི་སྐུ། གསུང་ལོངས་སྐུ། སྐུ་སྤྲུལ་པའི་སྐུ། ཨ་ནི་ཅིག་བདེ་བ་ཆེན་པོ་ལྷན་ཅིག་སྐྱེས་པའི་སྐུ་ཟེར་ནས་སྐུ་བཞི་ཡོད་རེད། སྐུ་བཞི་འགྲུབ་ཡག་གི་དོན་དག་ལ་དེ་ནི་དབང་དེ་གི་དེ་ནོད་ཀྱི་ཡོད་རེད། ཨོ་དེ་འདྲས་ཡིན་ཙང་ཅིག་དབང་བྱིས་པ་ལྟར་འཇུག་པའི་དབང་བདུན་ཞུ་ཡག་འདྲ་བོ། ཨོ་དེ་འདྲས་ད་དབང་གི་རིམ་པ་མང་པོ་ཡོད་རེད། དེ་གི་དེ་ཚོ་རེ་རེ་དེ་ད་ཞུ་མི་དགོས་པ་བྱས། ཨོ་དེ་དབང་དེ་ཞུ་དགོས་ཡག་གི་དོན་དག་ག་རེ་རེད་ཟེར་ན། སོ་སོའི་ལུས་ཀྱི་སྒྲིབ་པ་དག་ཡག་ངག་གི་སྒྲིབ་པ་དག་ཡག་ཡིད་ཀྱི་སྒྲིབ་པ་དག་ཡག་སྒོ་གསུམ་ཐ་དད་ཀྱི་དྲི་མ་དག་ཡག་མ་འོངས་པ་ལ་ཡང་སངས་རྒྱས་ཀྱི་སྐུ་བཞི་འགྲུབ་ཡག་གི་ནུས་པ་དེ་འདྲས་ཅིག་བཞག་གི་ཡོད་བསམ་པ་ཅིག་ད་སྨིན་བྱེད་ཁྱད་པར་ཅན་བཞག་ཡག་ཅིག་འོ་འདུག་བྱས་ནས་དབང་རེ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 ་ལ་ཡང་ཨ་ནི་ནུས་པ་མི་འདྲ་མི་འདྲ་བྱས་ནས་ཡོད་བསྡད་པ་ཅིག་རེད། ད་དབང་ཞུས་པའི་སྐབས་ལ་ད་བྱིན་རླབས་ཐོབ་སོང་བསམ་པ་ཙམ་མ་ཡིན་པ་དངོས་གནས་བྱས་ན་དབང་གི་ངོ་བོ་དེ་ག་རེ་བཞག་ཟེར་ན། འོ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ངས་དབང་འདི་ཞུ་གི་ཡོད། དབང་འདི་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བའི་ཐོག་ལ་ཡང་ཨ་ནི་གོ་བ་དམིགས་བསལ་ཅིག་ཆགས་ཡག་དང་། ཨ་ནི་དེ་ཡང་ཅིག་དངོས་གནས་དྲང་གནས་སོ་སོའི་ཤིན་ཏུ་ཕྲ་བའི་ད་སེམས་གཅིག་གིས་ཨ་ནི་སྟོང་ཉིད་རྟོགས། སྟོང་ཉིད་ལ་ཡང་ད་བློ་དེ་ལ་ཡང་བག་ཆགས་བཞག་སོང་བསམ་པར་འཇུག་གི་ད་བདེ་བ་ཆེན་པོའི་ཡེ་ཤེས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྐྱེས་སོང་བསམ་པར་འཇུག་འོ་དེ་འདྲས་རེད། ད་དབང་གི་ངོ་བོ་བདེ་སྟོང་གི་ཡེ་ཤེས་ཡིན་བྱས་པ་རེད། འོ་དེ་འདྲས་ཀྱི་ད་བསམ་མནོ་འཁོར་ཡ། ཨ་ལེ་ད་བདེ་སྟོང་གི་ཡེ་ཤེས་ཟེར་ཏེ་ཏོག་ཙམ་མང་ཚོགས་ལ་ཏོག་ཙམ་ཚིག་མཁྲེགས་པོ་ཞེ་པོ་ཆགས་ཀྱི་འདུག་བ། ད་བྱིན་རླབས་ཐོབ་སོང་བསམ་པ་གཅིག་དང་། མ་འོངས་པ་ལ་ཡང་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་སྐུ་བཞི་འགྲུབ་ཡག་གི་ནུས་པ་བཞག་སོང་བསམ་པ་དེ་ག་གིས་ད་མ་འཐུས་པ་རང་དེ་མ་རེད་བ། འོ་བསམ་དེ་འདྲ་བཏང་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཡིན་པ་རེད། ལགས་སོ་རིན་པོ་ཆེ། ད་སྤྱིར་བཏང་ང་ཚོ་དབང་དང་ཡང་རིན་པོ་ཆེ་རྗེས་གནང་བར་ལ་ཡང་ཁྱད་པར་ག་རེ་ཡོད་ན་སྤྱིར་བཏང་། སྤྱིར་བཏང་དབང་དང་རྗེས་གནང་གི་གནས་ཚུལ་དེ་འདི་འདྲས་རེད། དབང་མེད་པར་རྗེས་གནང་ཞུ་ཟེར་ཅིག་ཡོད་མ་རེད། ལགས་སོ། དབང་དང་རྗེས་གནང་གཉིས་གོ་རིམ་ངེས་ཅན་རེད། ལགས་སོ། སྔོན་ལ་དབང་ཞུ། དེ་ནས་རྗེས་གནང་ཞུ། ལགས་སོ། དབང་ཐོབ་པ་གཅིག་གི་གང་ཟག་ལ་རྗེས་གནང་དེ་བསྐུར་བ་རེད་མ་གཏོགས་ཅིག་དབང་མ་ཐོབ་པར་རྗེས་གནང་བསྐུར་ཟེར་ཅིག་ཡོད་མ་རེད། ལགས་སོ། ད་འོ་ན་དབང་དང་རྗེས་གནང་ཟེར་མཁན་དེ་ག་རེ་རེད་ཟེར་ན། རྒྱུད་མ་སྨིན་པ་སྨིན་པར་བྱེད་པའི་དབང་ཟེར། ཨ་ནི་བྱིན་རླབས་མྱུར་དུ་འཇུག་པའི་རྗེས་གནང་ཟེར། ད་དང་པོ་རྒྱུད་སྣོད་རུང་དུ་བྱས། སྨིན་པར་བྱེད་ཡ་ཅིག་ད་ང་རང་ཚོ་མ་སོང་ད་ཤིང་ཏོག་སྨིན་ཟེར་ཡ་ཅིག་ཨོ་དེ་འདྲ་ཅིག་སྨིན་པར་བྱེད་ཡ་ཅིག་གི་དོན་དག་ལ་དབང་དེ་ཞུ་གི་ཡོད་རེད། ད་དབང་དེ་ཞུས་ཚར་ནས་ཉམས་ལེན་གྱི་རྟོགས་པ་མྱུར་དུ་རྒྱུད་ལ་སྐྱེ་ཡ་ཅིག་གི་དོན་དག་ལ་ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐུན་མོང་མ་ཡིན་པ་ཅིག་གནང་རྗེས་རྗེས་གནང་ཟེར་མཁན་དེ་ད་བསྐུར་གནང་གི་ཡོད་ཡིན་པ་རེད། ཨོ་འདུག་སེ་རེད། ལགས་སོ། དང་པོ་དེ་དབང་གནང་། དེ་ནས་རྗེས་གནང་། རྗེས་གནང་རེད། ལགས་སོ། ད་ང་ཚོ་མང་ཚོགས་ལ་ཡ་མང་པོ་ཅིག་ལ་ཡ་དབང་ཐོབ་པ་དང་མ་ཐོབ་པ་མང་པོ་ཅིག་ལ་ཡ་ཚེ་དབང་ཟེར་མཁན་ཅིག་གནང་ཡ་ཅིག་འདུག་ཨང་། ལགས། ཁོ་མིང་གི་ཐ་སྙད་དེ་ཚེ་དབང་རེད། ལགས་སོ། ད་དབང་གང་ཡང་རུང་བ་ཅིག་དཔེར་ན་དུས་འཁོར་དབང་ཆེན་ཐོབ་བསྡད་པ་ཅིག་ལ་ཚེ་དབང་དེ་དཔེ་དེ་ད་གོ་རིམ་དང་ལྡན་པ་ཆགས་པ་རེད། ལགས་སོ། ད་དབང་བཅས་ཞུ་མ་མྱོང་ཅིག་ལ་ཚེ་དབང་དེ་ཁོ་རང་ བླ་མ་ཚད་དང་ལྡན་པ་ཅིག་ཡིན་ན། དབང་མར་བསྐུར་བའི་སྐབས་ལ་ཡ་སློབ་མ་ལྷ་ལ་སྐྱེས་པ་དང་དེ་ཚོ་གནང་གི་མ་རེད། སློབ་མ་ལྷ་སྐྱེ་བཅུག་གི་མ་རེད། ད་ཁྱེད་རང་དབང་ཐོབ་སོང་དབང་ཐོབ་མེད་བྱས་པ་ཡིན་ན་སློབ་མ་ལྷ་ལ་སྐྱེ་གནང་བཅུག་གི་མ་རེད། འོ་ད་སོ་སོའི་མདུན་དེ་ལ་ཡ་ལྷ་ཅིག་སྒོམ་ཨ་ཟེར། ཨ་ནི་དེ་ནས་སྐུ་ཡི་བྱིན་རླབས་ཐོབ་བཅུག་གསུང་གི་བྱིན་རླབས་ཐོབ་བཅུག་ཐུགས་ཀྱི་བྱིན་རླབས་ཐོབ་སོང་བསམ་པ་བྱས་ཨ་ཟེར། ཁོ་ནི་དབང་རྗེས་གནང་མཚན་ཉིད་པ་མ་རེད། ད་བྱིན་རླབས་ཀྱི་ཚུལ་དུ་རེད། འོ་འདུག་སེ་རེད། ནམ་རྒྱུན་ང་ཚོ་ཚེ་དབང་ད་ལྟ་དབང་ཐོབ་མྱོང་མེད་པ་ཅིག་ལ་ཡ། ཡིན་གཅིག་ལ་ཡིན་ན་ཁོ་བྱིན་རླབས་ཀྱི་ཚུལ་དུ་ཐོབ་དགོས་པ་རེད། འོ་དེ་ཚེ་དབང་མཚན་ཉིད་པ་མ་རེད། བྱིན་རླབས་ཀྱི་ཚུལ་དུ་ཐོབ་དགོས་པ་རེད། ཁོ་ཚེ་ཡི་བར་ཆད་ཞི་གི་ཡོད་རེད། ཏག་ཏག་ཡོད་རེད། འོ་འདུག་སེ་རེད། ལགས་སོ་རིན་པོ་ཆེ་མཆོག་མཐའ་མ་དེ་ད་ང་རིན་པོ་ཆེ་མཆོག་ད་རིང་ང་ཚོའི་ད་ལེ་ཚན་དེ་ཐུགས་ཆེ་ནས་མཇུག་སྒྲིལ་མ་ཞུས་གོང་ལ་ཡ་ད་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་གར་བཅར་མཁན་ཆོས་ཞུ་བ་ཚོ་ལ་ཡ་ད་རིན་པོ་ཆེ་ཡང་ཅིག་གསུང་ཡ་ད་ཅིག་ག་ལ་གནང་སྒོ་ཁག་འདི་ད་རིང་ང་ཚོའི་རླུང་འཕྲིན་ཁང་བརྒྱུད་ནས་ཅིག་གསུང་ཡ་འདི་ཡོད་ན་མཐའ་མ། ལགས་སོ། ངས་དེ་ཞུ་གི་ཡིན། ད་ལྟ་ངས་སྐད་ཆ་ད་གིན་དེ་ལ་ཞུ་ཚག་ཏོག་ཙམ་ལྷག་སོང་། ལགས་སོ། དཔེར་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་དུས་འཁོར་བཀའ་དབང་གི་མཇུག་དང་སྐབས་རེ་ཡང་གཞན་དག་དེ་འདྲ་ལ་ཚེ་དབང་གནང་པའི་སྐབས་ལ་ཨ་ནི་ཁྱེད་རང་ཚོ་དབང་ཐོབ་པ་ཡིན་ན་ཨ་ནི་སློབ་མ་ལྷ་ལ་སྐྱེ་ཨ། ཨ་ནི་དབང་མ་ཐོབ་པ་ཡིན་ན་སློབ་མ་ལྷ་ལ་སྐྱེ་མི་དགོས་པ་བྱས་མདུན་དུ་ལྷ་སྒོམ་ཨ་ཟེར་ནས་གསལ་པོ་ཅིག་གསུང་གི་འདུག་འོ་གནད་འགག་དེ་ཚོ་རེད། འདི་ད་གིན་སྐད་ཆའི་འཕྲོས་རེད། ད་དེ་ནས་ང་དུས་འཁོར་དབང་ཆེན་ཆོས་ཞུ་བ་རྣམ་པ་ཚོ་ལ་ཡ་ང་དམིགས་བསལ་དེ་ཞུ་ཡ་མི་འདུག་ངས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐབས་དེ་དུས་ཀྱི་བཀའ་སློབ་ཟབ་ཅིང་ཕྲ་བ་རྒྱས་པ་གསུང་གི་རེད། དེ་ལས་ལྷག་པ་ད་ངས་ཞུ་དགོས་ཡ་ཧ་ལམ་མེད་པ་འདྲ་པོ་རེད། ད་ཡིན་ན་ཡང་ང་རའི་ངོས་ནས་ཅིག་ད་ལྟ་གང་དྲན་པ་རུ་ཅིག་ག་རེ་ཞུ་ཡ་འདུག་བྱས་པ་ཡིན་ན། དུས་འཁོར་དབང་ཆེན་གྱི་རིང་དེ་ལ་ཡ་དངོས་གནས་ཟས་དཀར་ཟས་ལ་བསྟེན་ཡ། སྤྱིར་བཏང་དུས་འཁོར་དབང་ཆེན་ཟས་དཀར་ཟས་ལ་བསྟེན་དགོས་ཟེར་ཡ་ཅིག་དེ་མ་རེད། མ་རེད་དེ། ད་མི་འབོར་ཆེན་པོ་མི་ཁྲི་དང་ཁྲི་འོ་འདུག་སེ་བྱས་འཛོམས་པའི་ཁ་ཐུག་ལ་ཨ་ནི་སེམས་ཅན་མང་པོ་སྲོག་ལ་བརྡབ་གསིག་བྱུང་ན། ཁོ་གཅིག་འདུག་ཨ། འོ་དེ་འདྲས་ཡིན་དུས་ཟས་དཀར་ཟས་ལ་ག་ཚད་ཐུབ་ཐུབ་འབད་རྩོལ་བྱེད་ཡ། ཨེ་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་གསུང་ཆོས་ཞུས་ནས་ངས་ད་ཉི་མ་དེ་རིང་ནས་ཆང་སྤང་གི་ཡིན། ངས་ཉི་མ་དེ་རིང་ནས་ཐ་མག་ཉལ་ཐ་འཐེན་ཡ་སྤང་གི་ཡིན། ངས་ཉི་མ་དེ་རིང་ནས་ཐ་མག་འཐེན་ཡ་སྤང་གི་ཡིན། ངས་ཉི་མ་དེ་རིང་ནས་སྔོན་མ་དུས་འཁོར་དབང་ཆེན་དེ་འདྲས་བྱུང་འདུག་ཨ། རྒྱག་རེས་རྒྱག་ཡ་སྤང་གི་ཡིན་ཟེར་མཁན་བྱུང་འདུག་ཨ། ཁོང་ཁྲོ་སྤང་གི་ཡིན་ཞུ་མཁན་བྱུང་འདུག་ཨ། འོ་ད་དེ་འདྲས་ཀྱི་མཚོན་པའི་སོ་སོའི་ཅིག་གང་འཇོན་པ་ཅིག་གི་དམ་བཅའ་རེ་བཞག་བྱས། ད་ངས་ད་ལན་གྱི་རྩ་ཆེན་པོ་འདི་འདྲས་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མདུན་ནས་འདི་འདྲས་ཅིག་གསུང་ཆོས་རྩ་ཆེན་པོ་འདི་འདྲས་ཅིག་མ་ཤི་ཚེ་རིང་བྱུང་ནས་ཞུ་རྒྱུ་བྱུང་བ་ད་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། ད་དེའི་ཐོག་ལ་ངས་ཉི་མ་དེ་རིང་ནས་སྤང་བླང་འདི་འདྲས་ཅིག་བྱས་བསམ་པའི་སོ་སོའི་རྡོག་རྡོག་ཅིག་གི་ཁས་ལེན་དམ་བཅའ་རེ་རེ། ད་ངས་ཉི་མ་དེ་རིང་ནས་གཞན་ཕན་གྱི་བསམ་བློ་ཉི་མ་རེ་རེ་ཚར་རེ་རེ་མ་བརྗེད་པ་བྱེད་ཀྱི་ཡིན་ཟེར་མཁན་འདུག་ངས་ཉི་མ་དེ་རིང་ནས་ཅིག་སེམས་ཅན་སྲོག་བླུ་འདི་འདྲས་བྱེད་ཀྱི་ཡིན་ཟེར་ཡ་བཟོ་འདྲ། ངས་ཉི་མ་དེ་རིང་ནས་སྔགས་གྲངས་འདི་འདྲས་ཅིག་བསགས་ཀྱི་ཡིན་ཟེར་ཡ་འདྲ་པོ། འོ་དེ་འདྲས་དེ་འདྲས་ཅིག་གྲངས་གསོག་ཟེར་ཡ་འདྲ་པོ་དེ་ཚོ་དེ་ད་མི་མང་པོ་ཡོང་གི་རེད་དེ། གཙོ་བོ་ཉམས་ལེན་གྱི་ཐོག་ནས་སོ་སོ་སྤང་བླང་འཇུག་ལྡོག་གི་ཐོག་ནས་ཉིན་རེ་ཅིག་ཚེ་སྟོད་ཀྱི་སོ་སོའི་བྱེད་སྒོ་རྣམ་གཞག་དང་དུས་འཁོར་དབང་ཆེན་ཞུ་ཚར་ནས་ཏོག་ཙམ་མ་འདྲ་བ་རེ་ཆགས་བྱས། ད་དུས་འཁོར་དབང་ཆེན་ཞུས་ནས་ཁོ་ཡིན་ལུགས་ཚུལ་མཐུན་ཆགས་ཤག་ད་ཁོ་ཆང་ཡང་འཐུང་གི་མི་འདུག་ཁོས་ཐ་མག་ཡང་འཐེན་གི་མི་འདུག་ཟེར་རོ། འོ་དེ་འདྲས་ཅིག་བྱུང་པ་ཡིན་ན་ད་དངོས་དངོས་རྗེན་རྗེན་ཁ་ཡོད་ལག་ཡོད་ཀྱི་སྤང་བླང་ཅིག་རེད་པ། འོ་དེ་འདྲས་གནང་ཡ་དེ་གལ་ཆེན་པོ་མེད་འགྲོ་བསམ། ཅིག་ག་ཚོད་ཐུབ་ཐུབ་ཅིག་གནང་ཡ་དེ། ཨ་ནི་ལྷག་དོན་ཨ་ནི་ཅིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་མཚོན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་སྐུ་ཚེ་ཞབས་པད་བརྟན་ཡ། སངས་རྒྱས་ཀྱི་བསྟན་པ་རྒྱས་ཡ། འགྲོ་བ་སེམས་ཅན་ལ་བདེ་སྐྱིད་ཡོང་ཡ་དོན་དག་ལ་ཨ་ནི་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཅིག་ཚེ་ཐར་བཏང་ཟེར་ནོ། སྲོག་བླུ་བྱས་ཟེར་ནོ། ཨ་ནི་སོ་སོའི་ངོས་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་སྒྲིག་ལམ་ཀུན་སྤྱོད་ཀྱི་ཐོག་ལ་ཡ་གང་བཟང་བཟང་བྱས་ཟེར་ནོ། འོ་ད་དེ་འདྲས་དོན་དག་བོད་ཀྱི་ནང་ལ་ཞེ་དྲག་ཡོང་གི་འདུག་ག་འོ་ཅིག་ད་དཀར་ཟས་ལ་བརྟེན་ཟེར་འདྲ་བོ། ཨ་ནི་ཅིག་བོད་ཀྱི་རིག་གཞུང་གི་ཐོག་ལ་དོ་སྣང་བྱས་ཟེར་མཁན་འདྲ་བོ། ཆ་ལུགས་ཀྱི་ཐོག་ལ་དོ་སྣང་བྱེད་མཁན་ཟེར་དེ་ཚོ་རྦད་དེ་ནོར་བ་རྩ་ནས་མ་རེད། དེ་ཚོ་དངོས་གནས་དགོས་ཀྱི་རེད། ཅིག་དེ་འདྲའི་ཅིག་གི་ཐོག་ནས་ཡིན་ན་སངས་རྒྱས་ཀྱི་བསྟན་པ་རྒྱས་པ་ལ་དེས་ཕན་གྱི་རེད། ཅིག་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ལ་ཡང་དེས་ཕན་གྱི་རེད། འཇིག་རྟེན་བདེ་བ་ལ་ཡང་དེ་འདྲའི་གི་ཕན་གྱི་རེད། ད་དཔལ་ལྡན་བླ་མའི་གི་ཨ་ནི་ཅིག་ད་སྒྲུབ་པའི་མཆོད་པ་ཡང་དེ་ལ་འགྲོ་ཡ་ཅིག་རེད། འོ་དེ་འདྲའི་གི་ཐོག་ལ་སྤང་བླང་འཇུག་ལྡོག་གང་ཐུབ་ཐུབ་གནང་རོགས་གནང་། ད་ང་རང་ཁ་ཐུག་དྲན་ཡ་དེ་འདྲ་ཅིག་དྲན་སོང་། ད་དེ་མ་གཏོགས་སྤྱིར་བཏང་དེ་དེ་ལས་ལྷག་པ་མང་པོ་ཡོད་ཀྱི་རེད་དེ་ངས་དྲན་ཐུབ་མ་སོང་། ད་དྲན་པ་དེ་ཞུས་པ་ཡིན། ལགས་སོ། ཐུགས་རྗེ་གནང་རིན་པོ་ཆེ་མཆོག་དེ་རིང་ང་ཚོའི་ད་རིན་པོ་ཆེ་མཆོག་མཛད་འཕྲིན་འདི་ཡོད་རེད། དེ་ལས་དེ་རིང་ང་ཚོའི་རླུང་འཕྲིན་ཁང་བརྒྱུད་ནས་མང་ཚོགས་ལ་ཡ་ཅིག་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྐབས་ལ་ཡ་ཆོས་ཞུ་བ་ལ་གནང་སྒོ་དང་ཆོས་ཕྱོགས་ཀྱི་གནང་སྒོ་དང་ད་ག་ནང་བཞིན་ཨ་ནི་སློབ་མ་ཚོའི་ངོས་ནས་ཅིག་སྤང་བླང་དགེ་སྒྲུབ་དང་ཨ་ནི་སྐབས་འདི་ལ་སོགས་པའི་སྐོར་ལ་ཡ་མང་ཚོགས་ལ་ཡ་འདུག་སེ་ང་ཚོའི་རླུང་འཕྲིན་ཁང་བརྒྱུད་ནས་ཨ་ནི་ངོ་སྤྲོད་གནང་བ་ལ་ཡ་ངས་རླུང་འཕྲིན་ཁང་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་རིན་པོ་ཆེ། འོ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་ད་འདི་ངས་སྐད་ཆ་གཅིག་ལས་བཞག་ཅིག་གསུང་ཆོས་ཞུས་པའི་སྐབས་དང་དུས་ཚོད་ལ་ཡ་ཐོག་མར་ཨ་ནི་སོ་སོའི་བསམ་བློ་གང་རྒྱ་ཆེ་ཆེ་ཅིག་སེམས་ཅན་ཐམས་ཅད་ལ་ཕན་ཐོགས་དང་ཅིག་སངས་རྒྱས་ཀྱི་ སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་སེམས་ཅན་ཐམས་ཅད་ལ་གནས་སྐབས་སུ་བདེ་སྐྱིད་ཡོང་དེ་འདྲའི་གི་བསམ་བློ་གང་རྒྱ་ཆེ་ཆེ། ཨ་ནི་ཡང་གསུང་ཆོས་ཞུ་བའི་མཇུག་དེ་ལ་ཡང་བསྔོ་བ་སྨོན་ལམ་གང་རྒྱ་ཆེ་ཆེ། ཐོག་མཐའ་གཉིས་ལ་བྱ་བ་གཉིས། དེ་ཚོའི་ཐོག་ལ་ཡང་ཅིག་དང་པོ་ཀུན་སློང་གང་བཟང་བཟང་རྒྱ་ཆེ་ཆེ། མཇུག་ལ་བསྔོ་བ་སྨོན་ལམ་དཔེ་ཧམ་པ་གང་ཆེ་ཆེ། སྨོན་ལམ་ལ་ཧམ་པ་ཆེ་དགོས། དེ་འདྲའི་གསུང་གི་ཡོད་རེད། དེ་འདྲའི་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོང་དུ་ང་ཚོ་ད་ལྟ་བཀའ་འདྲི་ཞུས་གནང་ས་དེ་ཨ་ནི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་པོ་བྱ་དོ་རིན་པོ་ཆེ་ལགས་མཆོག་རེད། ཨ་ནི་གསན་མཁན་རྣམ་པ་ཚོ་ང་ཚོའི་ལས་རིམ་གསན་པ་ལ་ཡང་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།